ད་ཅོ་ཅོ། ཅོ་ཅོ་དེ་ག་རེ་ད་ཨ་རི་ནས་ཡ་2019ལ་ཡིན་པ། རེད། བརྟན་བཞུགས་ལ། ད་འདི་བྱས་ནས་ཡ་ད་ལན་ཧོ་ཆུ་བརྟན་བཞུགས་ལ་ཅོ་ཅོ་དེ་སླེབས་ཐུབ་ཡས་དེ་ཡ་སྐལ་བ་བཟང་པོ་ཅིག་ར། རེད། ད་དེ་འདྲའི་གོ་སྐབས་དེ་དཔེ་མི་སྲིད་རག་ཡས་ཁག་པོ་རེད་བསམ་སོང་། ག་རེ་ཟེར་ན་ང་དེ་ད་ལོ་75སླེབས་པ་རེད། དེ་འདྲའི་ཕྱོགས་སྐྱེལ་འགྲོ་ཡས་དེ་དཔེ་མི་སྲིད་དཀའ་ལས་འདུག་ག་རེ་ཟེར་ན། གནམ་གྲུའི་ནང་ལ་ཆུ་ཚོད་20་རྩ་གྲངས་ཅིག་ཡར་གནམ་ལ་འཕུར་འཕུར་བསྡད་འདུག་དེ་དཀའ་ལས་འདུག་བྱས་ན་འདི་རྒྱལ་བ་ཡིད་བཞིན་ནོར་བུ་ཁོ་ཚོའི་ཞབས་པད་བརྟན་པ་དང་། དེ་དང་ཆབས་ཅིག་ནི་ཨ་ནེ་དེ་ལོ་90་ཐམ་པ་སླེབས་ཀྱི་རེད། དེ་རིང་ཡོང་ཡས་དེ་ངས་གལ་ཆེན་པོ་བྱས་བྱས་རྩིས་བྱས་བྱས་ང་རང་བཟའ་ཚང་གཉིས་ཆ་ཡོང་བ་ཡིན། དམིགས་བསལ་གྱི་ད་རིང་དེ་ལ་ངེད་ཀྱི་ཡུ་ཊུབ་དེ་ལ་ཅོ་ཅོ་དམིགས་བསལ་གདན་འདྲེན་ཞུ་ཡས་དེ་མི་སྣ་ཐེངས་པ་དང་པོ་དེ་ཡིན་ད་གདན་འདྲེན་ཞུ་བ། འདི་བསམ་སོང་ད་ད་སྐུ་རྩེད་ཞུ་ཡིན། ཨ་ནི་ད་ང་ཚོའི་གི་ངའི་ཨ་མའི་ངོས་ཕྱོགས་ནས་རེད། ངའི་པཱ་ལགས་ངོས་ཕྱོགས་ནས་རེད། དེ་འདེམས་ངོ་ལྷན་ཁང་ནས་བསྐོ་བཞག་བྱས་པའི་སྲི་ཞུ་ལས་བྱེད་ཐེངས་མ་དང་པོ་དེ་ང་ཚོ་མི་རབས་རྒན་པ་ནང་ལོགས་ནས་ཅོ་ཅོ་ཐེངས་མ་དང་པོ་ཆགས་འདུག་ཐེངས་མ་དང་པོ་ཆགས་དུས་ད་ཅོ་ཅོ་གི་སྔོན་མ་མྱོང་ཚོར་དང་དེ་གས་ཅོ་ར། ཅིག་ད་ང་རང་ཅོ་ཅོ་གི་སྔོན་མ་མང་པོ་གོ་མྱོང་ཡོད། ད་ཡིན་ནའི་མང་པོ་ཅིག་ཧ་གོ་མ་ར། ཨ་ནི་ད་ཅོ་ཅོ་གི་ད་སྔོན་མ་སོ་སོའི་བརྒྱུད་རིམ་ལས་ཀ་བྱེད་པའི་བརྒྱུད་རིམ་དང་། ག་དུས་ནས་ལས་ཀ་བྱེད་འགོ་བཙུགས་ཡིན་མེད་དང་ཅིག་ཡོད་ར། དེ་གས་ཅིག་ཐུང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 ་ང་ཅོ་ཅོར་དྲི་བ་ཁ་ཤས་ཤིག་བསྐྱོན་ཡོད་ར། ཅོ་ཅོ་འདི་ཞིག་སུ་ང་ལ་ལན་ཁ་ཤས་བྱུང་ན་འགྲིག་ས་རེད། ཡ་རིང་པོ་རིང་པོ་ཆགས་ན་ཡ་ངས་ཐུག་མ་རེད་ཡ་འདི་ཡོང་མ་ར། རེད་རེད། ཨ་ནི་ད་ཐོག་མར་ཅོ་ཅོ་གཞུང་ཞབས་ག་དུས་འཛུལ་ཡིན་པས། ང་ཐོག་མར་འཛུལ་ཡས་དེ་1972འཛུལ་ལ་རེད། 72ལབ་ན་ད་ང་ཚོ་སྐྱེས་ཚར་རེད་ད། ད་དེ་འདྲའི་སྐབས་ལ་རེད། ཨ་ནི་དེ་དུས་སྐབས་ལ་ཐོག་མ་དེ་ཡ་ག་རྡ་རམ་ས་ལ་དེ་གོ་སོ་བྱས་བྱས་ཡ། ཅི་ཞབས་ཕྱི་ཞུ་བཞིན་པའི་སྒང་ལ་དཔེ་ཅན་ཟླ་བ་བཞི་ལྔ་ཅིག་ཡིན་གྱི་རེད། འདི་འདྲ་ཅིག་གི་སྒང་ལ་ཨ་ནི་ནང་སྲིད་བཀའ་བློན་མར་ག་རེ་ཟེར་དགོས་རེད། ཕྱོགས་མཐའ་ཁག་ལ་ཆིབས་བསྒྱུར་གནང་སོང་། དེ་དུས་སྐབས་ལ་མེན་བྷར་ལ་རྩིས་པ་ཅིག་དགོས་ཀྱི་འདུག་ཟེར་བྱས་བྱས་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་བྱས་བྱས། དེ་འགྲོ་དགོས་རེད་ཟེར་བྱས་བྱས་གསུངས་སོང་། ཨ་ནི་དེ་དུས་སྐབས་ལ་ནང་སྲིད་བཀའ་བློན་ཕྱག་རོགས་དེ་འདྲ་བྱེས་གཞུང་ཚེ་དབང་རྟ་མགྲིན་ལགས་རེད། ཨ་ནི་དེ་གི་ཨ་ནི་དེ་དུས་སྐབས་ལ་ཨ་ནི་དེ་ད་ཁྱེད་རང་མེན་བྷར་ལ་འགྲོ་གི་རེད་ཟེར་གྱི་འདུག་ཨ་ནི་དེ་ཟེར་དུས་སྐབས་ལ་ད་འགྲོ་གི་མེད་ཟེར་ལབ་ན་འགྲིག་གི་མ་རེད། ག་རེ་ཟེར་ན་ཁོ་ཅིག་མི་གོང་མའི་གི་བཀའ་རེད་བ། འདི་ཟེར་དུས་སྐབས་ལ་ནི་མར་མེན་བྷར་ལ་འགྲོ་ཡ་དང་འདི་གས་བྱས་བྱས་ནི་དེ་དུས་སྐབས་ལ་མཇལ་ཁ་ཅིག་རག་གི་རེད་གསུངས་འདུག་མཇལ་ཁ་དེ་ནི་ཁྱེད་རང་དམངས་མཇལ་དགོས་གསུངས། གཞུང་མཇལ་ཁ་དགོས་ཟེར། དེ་ང་ཚོ་འདི་སློབ་གྲྭ་ནས་ཐོན་ཚར་ཚར་རེད། མགོ་ཚོས་མ་ར། ག་ག་མགོ་ཚོས་ཀྱི་ཡོད་མ་རེད། ཨ་ནི་ག་རེ་སྐུ་ངོ་ར་ག་རེ་ག་ཡག་ག་ཡོད་ན་དེ་ཅིག་གནང་རོགས་གནང་ཟེར་བྱས་ཡ་ཞུས་ཡིན་པ། ཨ་ནི་སྐུ་ངོ་གིས་ཁྱེད་དམངས་མཇལ་ཟེར་ན་དམངས་ཀྱི་དཀྱིལ་ལ་མཇལ་ཁ་རང་རེད། ཨ་ནི་གཟིམ་ཆུང་མཇལ་ཁ་ཟེར་ན་གཟིམ་ཆུང་མཇལ་ཁ་རང་ཟེར། དེ་གཉིས་ལ་ཞེ་དྲག་ཁྱད་པར་ཡོད་རེད། ཁྱེད་གཟིམ་ཆུང་མཇལ་ཁ་ཞུས་ན་ཡག་གི་རེད་ཟེར། འོ་དེ་འདྲ་ཟེར་བཀའ་གནང་སོང་། ཨ་ནི་དེ་ཞིག་གསུང་གི་ཡོད་ནི་ཡ་གཟིམ་ཆུང་མཇལ་ཁ་ཞུས། གཟིམ་ཆུང་མཇལ་ཁ་ཞུས་པ་དང་ཨ་ནི་སྐུ་ཕྱག་དེ་ཚོ་ཕུལ་བྱས་བྱས། ཨ་ཡ་ག་རེ་ཞུས་པ་ཡིན་ཟེར་ན་ད་ད་ལྟ་བར་དུ་གང་ཡོད་པ་དེ་ང་རང་འཛིན་གྲྭ་12པ་དེ་ཐོན་ཡ་དེ་རྒྱལ་བ་ཡིད་བཞིན་ནོར་བུའི་ཐུགས་རྗེ་བཀའ་དྲིན་ཡིན། ད་མ་འོངས་པ་ལ་ནི་རྒྱལ་བ་ཡིད་བཞིན་ནོར་བུའི་བཀའ་དགོངས་གཞིར་བཟུང་གི་ཨ་ནི་ག་རེ་ཟེར་ཞབས་ཕྱི་ཧུར་ཐག་པ་དང་ཞུ་ཡ་གི་ཨ་ནི་ཆོད་སེམས་བརྟན་པོ་ཡོད། ཨ་ནི་སྐུ་མཁྱེན་དེ་གས་དེ་བྱ་བ་ལམ་འགྲོ་ཡོང་བ་དང་དེ་ཡི་གི་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་ཟེར་ཡ་ཞུས་པ་ཡིན། དེ་སྐུ་མདུན་གྱིས་དེ་དུས་སྐབས་ལ་བཀའ་ག་རེ་གནང་སོང་ཟེར་ན་ངའི་གནས་སྟངས་འདི་ད་ཁྱི་ལྟོགས་པ་ཞིག་ལ་ཁ་ལག་ཅིག་སྤྲད་པ་ཡིན་ན་དེ་ཞིམ་པོ་དང་འཇུག་པོ་ཞེ་པོ་ཅིག་ཡོད་ར། དེ་ནང་བཞིན་ང་ཆགས་བསྡད་ཡོད། དེ་ཡིན་དུས་ཀ་ཁྱོད་དེ་འདྲའི་ཞབས་ཕྱི་ཞུ་ཡས་ཀྱི་ཆོད་སེམས་བརྟན་པོ་ཡོད་པ་དེ་དཔེ་མི་སྲིད་ཡག་པོ་རེད། ད་ཁྱོད་གཞིས་ཆགས་ཁག་ལ་འདུག་ཕྱོགས་མཐའ་ཁག་ལ་འགྲོ་གི་དུས་ཀ་ལ་མི་མང་སྐྱོ་བོ་དང་འདི་གས་ལ་ལྟ་རྟོག་ཡག་པོ་བྱས་བྱས་བྱས་ཤོག་ཨ་ནི་དེ་ནས་ག་ལེ་ག་ལེ་བྱས་ཡ་ཆེན་པོ་ཆགས་ཀྱི་མེད་དོ། ཧོབ་དེ་ག་ལ་ཁྱེད་རང་ཆེན་པོ་ཆགས་ཀྱི་མེད་ཟེར་བྱས་དེ་དུས་བཀའ་དེ་འདྲ་ཅིག་གནང་སོང་། དེ་འདྲའི་རྒྱུ་མཚན་ལ་བརྟེན་ནས་ནི་ཁོ་རང་མེན་བྷར་གཞིས་ཆགས་ལ་མར་ཅིག་བཏང་བ་རེད། དེ་ནས་ཆུ་ལ་རྡོ་གཡུག་པ་དང་གཅིག་པ་རེད། ལོ་10ཙམ་རིང་ང་རེད། གཞོན་དྲུང་ཟེར་ནས་གནས་རིམ་ད་དམའ་ཤོས་དེ་རེད། ག་ནས་ཉི་མ་ས་ཁང་སྐད་ཆ་རེད་མ་སོང་ན་འབྲེལ་བ་ནི་ངས་ཤིན་མོ་ཊ་ནི་ངས་བཏང་ཤེས་ཡོད་མ་རེད། དེ་ཡིན་དུས་ག་ལ་ནི་དེ་རེད་འདུག་ཟེར་བྱས་བསྡད་བྱས་བྱས་དང་པོ་རྩིས་པ་བྱས། དེ་ནས་ག་ལེ་ག་ལེ་ད་གནས་སྤོས་མ་བྱས་ཚེ་སྐབས་ལ་ནི་ག་ཟེར་བ་དེ། མཉམ་འབྲེལ་དྲུང་ཆེ་བྱས་བཟོས་སོང་། གནས་རིམ་རང་འཇགས་རེད། དེ་ནས་ག་བ་གནས་སྤོས་གནས་སྤོས་བྱས་པ་ཡིན་ན་གནས་རིམ་རང་འཇགས་བྱས་བྱས་དེ་འདྲ་རང་བྱས་བྱས་བསྡད་པ་ཡིན། ཨ་ནི་གཞུག་ལ་ངའི་ཨ་མ་ཕར་ཨོ་རི་སར་སླེབས་ཙང་ནི་དེ་ལ་གནས་སྤོས་གནང་རོགས་གནང་ཟེར་བྱས་ཞུས་པ་ཡིན། ཐ་མ་ཐ་མ་དེ་ཨ་ནི་གནས་སྤོས་དེ་རག་ཙམ་བྱུང་སོང་། ཨ་ནི་དེ་ཨོ་རི་ས་ལ་གནས་སྤོས་དེ་རག་ཅིག་བྱས་དུས་ག་ལ་ནི་ལོ་གཉིས་ཙམ་མ་གཏོགས་བྱུང་མ་སོང་། ད་དེ་སྐུ་མདུན་གྱི་བཀའ་དགོངས་གཞིར་བཟུང་གི་སྤྱི་པའི་གི་དོན་དག་ལ་ནི་ཁ་སང་དེང་སང་བྱས་བྱས་ཡ་གི་གཞིས་འགོ་ཡིན་ན་རེད། མ་གི་ག་རེ་ མི་མང་ལ་གྱོང་སྤྲད་ཀྱི་ཡོད་ན་ངའི་ཁ་རྩ་བ་ཉིད་ནས་བསྡད་ཚུགས་མེད། དེ་འདྲའི་གི་རྒྱུ་མཚན་ལ་བརྟེན་ཡང་མ་རེད། ཨོ་རི་ས་ནས་གནས་སྤོས་ཅིག་བཏང་ཡོང་དུས་ག་ལ་མོན་པ་དེ་མཐའ་འཁོར་དེའི་ནང་ལ་ཅིག་བསྡད་དུས་ག་ལ་ས་མེའོ་གཞིས་ཆགས་ལ་བཏང་སོང་རེད་བ། མཐའ་འཁོར་དེའི་ནང་ལ། ད་དེ་འདྲས་བྱེད་དུས་ག་ལ་ད་དཀའ་ལས་ད་རེ་ཡོད་རེད་དེ། བྱས་ན་སྐྱེ་དམན་ཕྲུ་གུ་ཚང་མ་ཁྲིད་འགྲོ་རེད། དེ་དུས་ག་ལ་ང་ཚོ་ལྟོ་འདོད་ཟེར་ན་རེད། ག་རེ་ཟེར་ན་ང་གཅིག་པོ་ལ་རག་གི་མི་འདུག་སྐྱེ་དམན་དང་ཕྲུ་གུ་ལ་གང་གང་རག་གི་ཡོད་མ་རེད། དེ་ཡིན་དུས་ག་ལ་དཀའ་ལས་ད་ཞེ་པོ་འདུག་ག་རེ་ཟེར་ན་ད་ལྟ་སྲིད་སྲིད་བྱས། ཡང་ཡ་ག་སླེབས་དུས་ག་ལ་ཉལ་ཆས་ནས་བྱས་པ་བྱས་ནས་ཚང་མ་སོ་སོ་གིས་བྱེད་ཀྱི་ཡོད་རེད། དཔལ་འབྱོར་གནས་སྟངས་སྐྱོ་བོ་རེད་བ། དེ་དུས་ག་ལ་ནི་ང་ཚོ་དེ་མེའོ་ལ་ཡ་ག་གནས་སྤོས་བྱས་ཅིག་བྱེད་དུས་ག་ཤིང་ཁང་རེ་ཅིག་ནང་ལ་ཤིང་ཟ་བར་ཟིན་རེ་ཅིག་འོ་དེ་འདྲ་ཅིག་ནང་ལ་བསྡད་བྱས་བྱས་འོ་དེ་འདྲ་བྱས་པ་ཡིན། ལོ་2་ཙམ་ཅིག་བསྡད་པ་ཡིན། དེ་ནས་ད་དེ་ནས་རྒྱུན་ས་ཆ་རྒྱུན་འཕྲོད་མི་འདུག་ཨ་ནི་དེ་དུས་ག་ལ་གནས་སྤོས་འདྲ་ཅིག་དེ་ག་རེ་ཟེར་གནས་རིམ་འདྲ་ཅིག་སྤར་རོགས་ཟེར་བཤད་ཅིག་ཞུས་པ་ཡིན། དེ་རྩ་བ་ཉིད་ནས་སྤར་གི་མི་འདུག་ཨ་ནི་ད་དེ་མེའོ་ལ་ཡར་མ་འགྲོ་གོང་ལ་ཨ་ནི་གཞི་ནས་ནི་གནས་རིམ་འདྲ་ཅིག་སྤར་བའི་སྐད་ཆ་རེད། ཨ་ནི་དེ་ཟེར་དུས་ག་ལ་ནི་ང་ཡ་ག་ས་ཆ་འཕྲོད་གི་མ་རེད། ཟབ་རག་ཞེ་པོ་རྒྱབ་བྱས་གཟུགས་པོ་ཀུ་ར་ཟ་པེན་སི་ལིན་གྱི་ཨིན་ཇེག་ཤན་དེ་ག་ཚོད་རེད་ཅིག་ཐེངས་མང་པོ་བརྒྱབ་པ་ཡིན། དེ་རྒྱུན་འཕྲོད་མི་འདུག་མ་སྤྲད་དུས་ག་ལ་ནི་ད་བྱས་ནི་མི་འདུག་གནས་རིམ་ཡིན་དེ་ག་རེ་ཟེར་བས་ཁྱེད་གནས་རིམ་སྤར་ཡོད་ནི་དེ་ཡིན་དུས་ག་ལ་ཁྱེད་རང་ད་སྔ་དྲོ་རིང་ག་བསྡད་དགོས་རེད་ཟེར་བྱས་ཤི་ནང་སྡུག་གྱོང་རེད་ཟེར་ཟེར་བྱས་རེད་རེད་གསུངས་སོང་། དེ་དུས་ག་ལ་ཏོག་ཙམ་འུ་ཁྲ་ཅིག་ཐུག་མཁན་འདྲ་བྱས་སོང་རེད་བ། རྒྱལ་བ་ཡིད་བཞིན་ནོར་བུ་ག་རེ་ཟེར་རེད། ཨོ་རི་ས་ལ་ཆིབས་བསྒྱུར་གནང་རེད། དེ་དུས་ག་ལ་མ་ག་སྐུ་མདུན་མ་ག་ཆིབས་བསྒྱུར་གནང་དུས་ག་ལ་ང་རང་ཕོན་དང་དེ་ག་རེ་ཟེར་མའིག་དང་དེ་གྱད་དེ་ཅིག་སེ་ཊིང་བྱས་རེད། ང་ཡག་པོ་ཤེས་ཀྱི་ཡོད། དེ་བྱས་ཙང་སྐུ་མདུན་མ་ག་ཟེར་ཡོད་རེད། ཨ་ནི་མ་ག་མེའོ་ལ་ཆིབས་བསྒྱུར་གནང་སོང་། མེའོ་ལ་ཆིབས་བསྒྱུར་གནང་དུས་ག་ལ་ཡང་ང་ཕོན་མའིག་དང་དེ་གྱད་དེ་སེ་ཊིང་བྱས་ཡོད་རེད། མ་ག་ཕེབས་བསུ་གི་རྒྱལ་སྒོ་ལ་ཡོད་དུས་ཡ་ད་ཁྱོད་དེ་སླེབས་ཚར་བཞག་ཟེར་ཅིག་སྐུ་མདུན་གྱིས་མཁྱེན་བྱས་ཅིག་དེ་འདྲས་གསུངས་དུས་ག་ལ་ཨ་ཙི་ད་ཁོ་རྒྱལ་བ་ཡིད་བཞིན་ནོར་བུ་ད་ག་ཚོད་མཁྱེན་ཡོང་དུས་ག་ལ་ང་ད་ཁ་སྐད་མ་རེད་ག་རེ་རིང་མེད་ན་ད་ང་ཞབས་ཕྱི་མུ་མཐུད་ནས་ཞུས་བྱས་ད་ག་བསྡད་དགོས་བསམ་བསམ་རེད། དེ་འདི་འདྲས་རེད་དྲན་མེད་ནི། རེད། གོང་ས་མཆོག་བཀའ་སློབ་ གོང་ས་མཆོག་བཀའ་སློབ་དེ་སྐད་དེ་སེམས་ནང་ལ་རང་བཞིན་གྱི་འགྱུར་བ་ཐེབས། དུས་དང་རྣམ་པ་ཀུན་ཏུ་དེ་ལྟ་བུ་དུ་ན་ཚ་མེད་པ་དེ་རྒྱལ་བ་ཡིད་བཞིན་ནོར་བུ་དང་ལྷ་ཆོས་སྐྱོང་སྲུང་མའི་གི་གྲོགས་དང་འཕྲིན་ལས་ལ་བརྟེན་བྱུང་བ་རེད་བསམ་བྱས་བྱས་བ་དེ་རང་དྲན་བྱས་བྱས་མུ་མཐུད་ནས་བྱས་བྱས་ཨ་ནི་དེ་མ་གོ་དེ་གོ་དབང་ཆེན་ཅིག་མ་ག་གནང་ཅིག་བྱེད་དུས་ལ་ནི་བོད་ནས་ཨ་ཞང་སླེབས་སོང་ལོ། ཨ་ཞང་རྒན་ཤོས་དེ་དང་ཨ་ནི་ཨ་ཞང་འབྲིང་བ་དེ་སླེབས་སོང་རོ། དེ་དུས་ག་ལ་ང་འུ་ཁྲ་ཆི་ཚུགས་ད་ང་གནས་སྤོས་འདི་འདྲ་བྱས་བཏང་ཅིག་བྱས་ཕར་བྱས་དེ་ཡས་བཏང་ས་དེ་ཡས་མཐའ་སྐོར་བྱས་རྒྱ་དེ་ལ་བཏང་བྱས་དུས་ང་འུ་ཐུག་ནས་ད་ང་མར་དགོངས་པ་ཞུ་གི་ཡིན་ཟེར་ལབ་ཡིན་ཏེ། ཨ་ཞང་གིས་ད་ཁྱོད་འབྲི་སྒང་གི་ནང་མི་ནང་ལ་བོད་གཞུང་གི་ཞབས་ཕྱི་ཞུ་མཁན་ཁྱོད་མ་གཏོགས་ཡོད་མ་རེད། གཞན་དག་སྤུན་ཀྱག་དེ་ཚོ་ལ་ཁྲི་འབུམ་ག་ཚོད་མང་པོ་ག་ཚོད་ཡོད་ཡིན་ན་ང་ཧང་སང་ཡ་ག་ཡ་མི་འདུག་མ་འོངས་པ་ལ་ཅིག་བོད་ཀྱི་དུས་འགྱུར་འདྲ་བྱུང་ཅིག་བྱས་པ་ཡིན་ན་ཁྱོད་ནང་མི་རྩིས་གཞི་དེ་ངས་འབྲུ་སྒམ་རྐྱང་བྱས་བྱས་གསོ་གི་ཡིན་ཟེར་བྱས་བྱས་ཨ་ཞང་གིས་དེ་དམ་བཅའ་འོ་དེ་འདྲ་བཞག་སོང་། སྤུན་ཀྱག་ཁོ་ཚོ་ལ་ད་ཁྱོད་ཚོས་རོགས་པ་བྱེད་ཡ་ཡོད་ན་ཁོ་ལ་བྱེད་རོགས་གྱིས། ཁྱོད་ཚོ་ཞེ་པོ་ཡོད་རྒྱག་སྐྱིད་པོ་རྒྱག་པ་ཡོད་པ་ཡོད་ན་ཧང་སང་ཡ་ག་མི་འདུག་ཁོ་ལ་རོགས་པ་བྱེད་དགོས་རེད། འོ་དེ་འདྲ་གསུངས་ཟེར་ཨ་ནི་མུ་མཐུད་ནས་ནི་ཞབས་ཕྱི་ཞུས་བྱས་འདུག་བྱས་པ་ནི་དེ་ནས་ག་རེ་སྟབས་ཡག་ཅིག་ལ་ག་རེ་ཟེར་རེད། མེའོ་ལ་དེ་ནས་སྐུ་མདུན་ཆིབས་བསྒྱུར་གནང་ཚར་དེའི་གཞུག་ལ་ནི་མི་མང་དེ་ཚོས་སྐྱོ་བོ་ཞེ་པོ་འདུག་དེ་སྐད་དེ་ནི་ལྟ་རྟོག་ཅིག་བྱེད་དགོས་དེ་ཚོས་སྐུའི་བླ་སྨན་དང་ཨེམ་ཆི་པད་མ་རྡོ་རྗེ་ལགས་བྱས་ཨ་ནི་སྒང་ཏོག་གི་ཨེམ་ཆི་བྱས་འོ་ཁོ་རང་ཚོ་ཕེབས་ཅིག་བྱེད་དུས་ག་ལ་ནི་ངས་ད་ངའི་གནས་སྟངས་འདི་འདི་འདྲ་འདྲ་ཆགས་བསྡད་ཤག་རྩ་སྐྱོབ་གཉིས་ཆ་གཟིགས་རོགས་གནང་། ད་ང་གནས་སྤོས་ནས་རྒྱུན་རག་གི་མི་འདུག་རྒྱུན་འཕྲོད་ཀྱི་མི་འདུག་གཞན་དག་ད་ང་བསྡད་སྙིང་བྲོ་གི་འདུག་ག་རེ་ཟེར་སྐྱེ་དམན་དྲུང་བདག་ནང་ལ་བསྡད་བྱས་ཡོང་འབབ་འདྲ་ཅིག་ཡག་པོ་ཡོང་གི་འདུག་དེ་ད་ག་རང་བསྡད་ན་བསམ་བསམ་དྲན་གྱི་འདུག་ཟེར་བྱས་ཞུས་པས་ནས་ཁོ་རང་ཚོའི་ཆབ་དང་དེ་གྱད་དེ་གཟིགས་བྱས་ཅིག་བྱས་ད་ཁྱེད་རྩོད་གཞི་འདི་ས་ཆ་མ་འགྲོ་རང་རེད་ཤག་ད་ག་ཡ་མར་ངའི་ལག་འཁྱེར་སྤྲད་དགོས་ཟེར་བྱས་ཁོ་རང་ཚོ་རྒྱབ་གཉེར་གྱི་ཆབ་རིས་ཤིག་གནང་སོང་། དེ་ལ་བརྟེན་ནས་ནི་གཞི་ནས་ཡང་བསྐྱར་དུ་མར་ཨོ་རི་ས་ལ་ཡང་གནས་སྤོས་རང་འཇགས་རག་རེད་ཡང་། ནས་ད་ཅོ་ཅོ་ཡི་གནས་སྤོས་ག་རེ་བསྐོ་བཞག་དང་པོ་དེ་མོན་པཊ་ར། མོན་པཊ་རེད། དེ་ནས་ཨོ་རི་ས། ཨོ་རི་ས། དེ་ནས་མེའོ། ཡང་ཨོ་རི་ས། ད་ཨོ་རི་ས་ལ་ས་ཆ་འདི་གི་ག་རེ་མེའོ་ལ་ད་ས་ཆ་གི་མ་འཕྲོད་པའི་རྐྱེན་གྱིས་ད་གནས་སྤོས་མ་ཞུ་རང་ཞུ་ཐུབ་ར། གཞན་པ་ད་ཞབས་ཕྱི་ཞུ་ད་སོ་སོའི་གི་འདུན་པ་ད་ཚང་མ་ཡོད་པ་ར། ཆོད་སེམས་ཡོད་པ་ར། དེ་ནས་ཨོ་རི་ས་རང་འཇགས་ཡང་གནས་སྤོས་རག་རེད། གནས་སྤོས་རག་རེད། ད་དེ་ནས་ལོ་2་ཙམ་མ་གཏོགས་ཡང་བསྡད་རག་མ་རེད། ག་རེ་ཟེར་ན་ང་དེ་ཅིག་ག་རེ་ག་འདུག་ཚ་བོ་རེད་བ། མི་མང་ལ་གྱོང་འདྲ་སྤྲད་ཀྱི་འདུག་ཅིག་བྱེད་ཀྱི་འདུག་བསམ་ན་རྒྱུན་ནས་ཁ་ཁ་བསྡད་བསྡད་དགོས་མེད། ཁ་སང་དེང་སང་ལབ་བསྡད་ཀྱི་ཡོད་རེད་བ། དེ་སོང་དུས་ག་ལ་ཡང་ཁ་བསྡད་དུས་ཁ་རིན་པོ་ཆེ་ལུས་བདེ་བ་མེད་ཤག་ཟེར་དེ་ནང་བཞིན་རེད། ཡང་གནས་སྤོས་ཤིག་བཏང་ཡོང་དུས་ག་ལ་མར་ལུགས་བསམ་ལ་བཏང་སོང་། ལུགས་བསམ་ལ་མར་བཏང་ཡོང་དུས་ག་ལ་ད་མ་གིའི་གནས་སྟངས་དེ་ཚོ་དཔེ་མི་སྲིད་དཀའ་ལས་ཁག་པོ་རེད་ཡ། ག་རེ་ཟེར་ན་ང་མར་ལུགས་བསམ་ལ་བཏང་ཡོང་དུས་ག་ལ་མ་གིའི་ལུགས་བསམ་ནང་ལ་མཉམ་འབྲེལ་གྱི་ག་རེ་ཟེར་གནས་སྟངས་དེ་ག་རེ་ཟེར་གཞུང་ཞབས་པ་སྔས་མ་སྐབས་ལ་མཉམ་འབྲེལ་བོང་བུ་སང་སང་བསྡད་པ་རེད། ད་དེ་མེད་པ་ཆགས་རེད། དེ་འདྲའི་གནས་སྟངས་ཆགས་རེད། མ་རྩ་དང་ག་གེ་མེད་པ་རེད། སྟོང་པ་སྟོང་ཉག་ཆགས་རེད། དེ་དུས་ག་ལ་ང་མཉམ་འབྲེལ་རྩིས་པ་བྱས་ཀྱི་མ་བསྐོ་བཞག་གནང་རེད། ག་བ་རེད། ང་ཡང་མཉམ་འབྲེལ་རྩིས་པ་ལ་ཡང་བསྡད་དུས་མ་བྱས་པ་བྱས། ཁོ་ཚོས་ག་རེ་ཟེར་ན་རྩིས་པ་རྙིང་པ་རང་འཇགས་རང་དགོས་ཡོད་ཟེར་ནས་ཁོ་ད་ ཟླ་བ་གཅིག་ཙམ་ལྷག་ཙམ་ཅིག་མགྲོན་ཁང་ནང་བསྡད་བྱས་བྱས་འདི་འདྲས་བྱས་གནས་སྟངས་འདི་འདྲས་དཔེ་མི་སྲིད་དཀའ་ངལ་མང་པོ་འཕྲད་མྱོང་ཡ། བྱས་ན་ད་དེ་འདྲའི་ད་དཔེ་སྲིད་ཀྱི་མ་རེད་བསམ་བསམ་འདྲ་དྲན་བྱས་མཚམས་ཅིག་ལ་ད་དགོངས་པ་ཞུ་ཡ་ཙམ་ལ་རེད། ད་ཡང་ད་རྒྱལ་བ་ཡིད་བཞིན་ནོར་བུ་ཨ་ཙི་ད་ག་ཚོད་ཐུགས་རེ་གནང་ཅིག་བྱས་དུས་ག་ལ་ངས་དེ་འདྲ་བྱས་ན་རྩ་བ་ཉིད་ནས་འགྲིག་ས་མ་རེད་བསམ་བྱས་ཀྱང་སེམས་ཤུགས་རེ་འཕར་བྱས་བྱས་སོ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 འི་སེམས་ལ་རིང་པོ་བཅུག་བྱས་བྱས་ཡག་པོ་བྱས་བྱས་བྱས་དེ་གི་ཆོད་སེམས་རེ་བྱས་བྱས་ནི་དེ་ནས་ང་ཁོ་རང་མ་ག་ལུགས་བསམ་གྱི་དེ་འདྲ་རྩིས་པ་བྱས་པ་རེད། ཁོ་རང་མ་ག་བེ་ལ་ཀུ་པེ་ཕྱུགས་ཐོག་བཟོ་གྲྭ་རེད་ཤག་ང་མཉམ་འབྲེལ་གྱི་རྩིས་པ་རེད་དེ་ང་རྒྱ་གར་ཡོང་གི་མ་རེད་ཟེར་ལབ། ཁོ་རང་ལ་ཞེ་པོ་ཡོད། སྔས་མ་དེ་བུ་ལོན་མང་པོ་ཞེ་པོ་ཅིག་ཐིམ་ཡོད། ག་འདི་རེད་ཟེར་ཡ་དེ་རེད། འབུམ་དྲུག་བདུན་ཡིན་འདི་འདྲའི་སྐད་ཆ་རེད། མཉམ་འབྲེལ་འབུམ་འབུམ་སང་སང་དེ་འོ་དེ་འདྲ་བྱས་པ་རེད་ད། འོ་དེ་འདྲའི་གི་གནས་སྟངས་ཅིག་ཡིན་དུས་ག་ལ་ནི་ང་མ་ག་ཕྱུགས་ཐོག་བཟོ་གྲྭ་ལ་ཡང་ད་བ་ལོ་གཉིས་ཙམ་ཅིག་ཕལ་ཆེར་དེ་འདྲ་བསྡད་པ་རེད། དེ་འདྲ་ཅིག་བསྡད་པའི་སྐབས་ལ་ཡང་མཉམ་འབྲེལ་འགན་འཛིན་ལྷན་ཚོགས་འཕོ་འགྱུར་ཕྱིན། ཨ་ནི་མཉམ་འབྲེལ་དྲུང་ཆེ་འཕོ་འགྱུར་ཕྱིན་བྱེད་དུས་ག་ལ་ཨ་ནི་གཞི་ནས་ང་ཡར་དགོས་ཡོད་ཟེར། ད་ཡར་དགོས་ཡོད་ཟེར་དུས་ག་ལ་ཡང་ང་ཡར་འགྲོ་དགོས་བྱུང་རེད། ག་ལ་ཡར་ག་ མཉམ་འབྲེལ་ལུགས་བསམ་ལ། ལུགས་བསམ་ལ། ལུགས་བསམ་མཉམ་འབྲེལ་དྲུང་རྩིས་པ་རང་འཇགས་ཆགས་པ་རེད་བ། རྩིས་པ་བྱེད་བཞིན་པའི་སྐབས་ལ་ཨ་ནི་དེ་ནས་ག་བྱས་ནས་ད་ལོ་གཉིས་རེ་ཅིག་མདོ་སྟོད་ཀྱི་མི་མང་གི་ཚབ་བྱས་བྱས་ཁོ་རང་ཚོ་མི་མང་བསྐོ་བཞག་གནང་རེད། ལོ་གཉིས་རེ་ཅིག་དབུས་གཙང་གི་མི་ནས་དེ་བྱས་བྱས་ཁོ་རང་ཚོ་བསྐོ་བཞག་གནང་རེད། དེ་གཉིས་ཆ་ག་བྱས་ག་རེ་ཡིན་པ་ཡིན་ན་ཁོ་གཅིག་སྡེ་ཁག་ཅིག་ཡིན་པའི་སྐབས་ལ་གཅིག་གི་ཤོག་ཁག་ཆིག་སྒྲིལ་ཅིག་ཡོད་དུས་ཡོད་ཀྱི་ཡོད་ཡིན་དུས་ག་ལ་གཞི་ནས་ཁོ་རང་ཚོ་འགན་འཛིན་ལྷན་ཚོགས་དང་དེ་དེ་ཚང་མ་འུ་ཐུག་བྱས་བྱས་ད་ག་བྱས་ག་རེ་ཡིན་པ་ཡིན་ན་གཞུང་རང་ལ་བསྐོ་བཞག་གནང་རོགས་གནང་ཟེར་བྱས་ཡར་སྙན་སེང་ཞུས་འདུག་བ། སྙན་སེང་ཞུས་དུས་ག་ལ་ཁོ་ཚོས་གི་དཔེ་དེ་བས་སྔས་མ་གི་ཡ་དགོས་ཀྱི་མེད་ཟེར་ལབ་ཡ་དེ་ད་བརྩི་འཇོག་ཡོད་མ་རེད་པས། དེ་རིང་གི་རང་ཤག་ཡ་གཞུང་ནས་བསྐོ་བཞག་གནང་ཟེར་དཔེ་དེ་ག་རེ་པོ་ཞེ་པོ་ཞིག་བྱས་བྱས་བྱས་ང་ཡང་མཉམ་འབྲེལ་དྲུང་ཆེ་བསྐོས་པ་རེད། ད་དེ་དུས་ག་ལ་དཔེ་དེ་དེའི་བཀའ་རྒྱ་དེ་ཚོ་དེ་ངས་དེ་འདྲ་དེ་ཅི་དེ་རིང་བལྟས་ཡོད་པ་ཡིན་ན་ད་ཧང་སང་ཡ་དེ་འདྲ་རེད། ཁྱེད་རང་ནས་བྲག་ར་རེ་བྱས་ཁ་ནང་བཅོས་ཀྱི་ལོ་མང་རིང་གི་ཞབས་ཕྱི་ཞུ་བའི་ཉམས་མྱོང་དང་གཞིས་ཆགས་ཆེ་ཆུང་གང་མང་པོའི་སྒང་ནང་ལས་འགན་འདྲ་མི་འདྲ་གི་ནང་ནས་ཞབས་ཕྱི་ཞུ་བའི་གི་དེ་འདྲའི་གི་ཉེར་ལེན་བརྟེན་ནས་དེ་ཁྱེད་རང་གནས་སྤར་དང་འདྲ་བྱས་ནས་དྲུང་གཞོན་གྱི་ཡར་ཞུ་མ་དགོས་གནང་སྐྱོང་དེ་འོ་ད་དེ་དུས་ག་རེ་རེད་ཞེ་ན་མེད་ཡོད་མ་རེད། རང་འཇགས་ཨ་ནི་ལུགས་བཟང་མཉམ་འབྲེལ་དྲུང་ཆེ་ཞུ་རེད། ད་དེ་དུས་ག་རེ་སྟབས་མ་བདེ་བ་དེ་ཞེ་པོ་བྱུང་བ་ག་རེ་ཟེར་ན་ང་མཉམ་འབྲེལ་དྲུང་ཆེ་བཟོ་བའི་ནས་བདེ་སྐྱིད་སླར་གསོ་ལ་ནས་མཉམ་འབྲེལ་དྲུང་ཆེ་བཟོ་ས་རེད། ཧོན་སུར་ལ་ཡོད་རེད། ཀོ་ལི་གྷལ་ལ་ཡོད་རེད། མོན་གྷོ་ལ་ཡོད་རེད། ག་པར་ཡིན་ན་གཅིག་བཏང་བཞག་ཡིན་ན་ང་ཁོ་བཏང་ཡིན་ན་འགྱོད་པ་ཡོང་ས་མ་རེད། ག་རེ་ཟེར་ན་ལས་ཀ་བྱེད་མཁན་ཚང་མ་མཉམ་པོ་རེད་བྱས་གྲོགས་པོ་གྲོགས་མོའི་འདུ་ཤེས་རེད་བྱས་ཡོད་དུས་ཐོབ་དེ་ག་ལ་མཉམ་འབྲེལ་དྲུང་ཆེ་ཡར་ལྡོག་དེ་ག་ལ་བཟོས་ཡོང་དུས་དཔེ་དཀའ་ལས་ཁག་པོ་བྱུང་བྱུང་བྱས་ན་ད་ག་ཡང་མ་རེད། བོད་གཞུང་གི་མི་བཀའ་རྒྱ་རེད། ད་དེ་ཤེས་སོང་བྱེད་འོ་རེད། གནད་སྨིན་བྱས་པ་རེད། དངོས་གནས་དྲང་གནས་ད་ག་རེ་ལྷག་བསམ་རྣམ་དག་བྱས་བསམ་བསམ་རེད། བསམ་བློ་རེ་འཁོར་བྱས་བྱས་ནས་མུ་མཐུད་ནས་ཞབས་ཕྱི་ཞུས་ཡིན་པ། ཞབས་ཕྱི་ཞུ་ཡུལ་གཅིག་བྱེད་དུས་ག་ལ་གནས་ག་དུས་དུས་ག་ལ་མཉམ་འབྲེལ་ཁོ་རང་གནས་སྟངས་མ་རྩ་དེ་ཚོ་དཔེ་སྐྱོ་བོ་རེད། སྔས་མ་གི་དེ་འདྲ་དེ་ཁོའི་སྐབས་ལ་ཡིན་པ་ནི་འབུམ་15་ཙམ་མེད་ན་མི་མང་འགྲམ་ནས་བཅོལ་དངུལ་ཡོད་མ་རེད། དེ་ནས་ཁོ་རང་དེ་ཅིག་ག་ལ་སོ་ར་ཚོང་ས་དང་དེ་དེ་ག་ལ་བུ་ལོན་ལས་ཀ་བྱེད་དུས་ག་ལ་འབུམ་28་རེད། ད་ང་མཉམ་འབྲེལ་དྲུང་ཆེ་བྱེད་ཡོང་དུས་ག་ལ་ཁོ་མི་མང་གི་སོན་ལས་བུད་མེད་ཀྱི་དམག་སྒར་དེ་མ་ཡིན་ཅིང་། དེའི་སྒང་ལ་ཚོང་འབྲུག་གི་གཅིག་ཡོད་རེད། མི་མང་ཚོགས་པ་ཁག་མང་པོ་ཡོད་རེད། པད་མ་ཚེ་དབང་དང་ཨ་བོ་དགའ་ལ་སོགས་པའི་གི་སེ་ར་ཡན་ཆད་ནས་བྱས་ཡོད་རེད། ཁོ་ཚོ་གི་ཁ་གཏད་ཀྱི་ཆེད་དུ་ལ་ངས་ཁོ་ཚོས་ག་ཚོད་སྤྲད་ཀྱི་ན་དེའི་སྒང་ལ་སྒོར་མོ་གཅིག་ངས་ཐེབས་པ་སྤྲད་འོས། མི་མང་ཚོས་སོན་ལས་བུད་མེད་རེད། དམག་སྒར་དེ་དེ་ཡ་བཙོང་མཉམ་འབྲེལ་སྤྲད་བཞག་པ་དེ་སྐྱེ་དེ་ཚང་མ་ང་ཚོ་ལ་མཉམ་འབྲེལ་ལ་བཞག་རོགས་གྱིས། ཁྱེད་རང་ཚོ་སོ་ར་ཚོང་པ་འགྲོ་ཡིན་ན་བདུན་ཕྲག་གཉིས་ང་ཚོ་གོ་སྐབས་སྤྲད་རོགས་གྱིས། དེ་དུས་ག་ལ་ཁྱེད་རྒྱ་ཕྱོགས་ག་ལ་དངུལ་ཁྲག་སི་ག་ལ་སྤུངས་བྱས་སྤྲད་དགོས་ཟེར་དུས་ག་ལ་འབུམ་56་སྤྲད་པ་རེད། བལ་ག་ཞིག་ད་སྐད་ཤོར། ད་ག་རེ་འདི་འདྲའི་དཀོན་མཆོག་གསུམ་ཆོས་སྐབས་ལ་དམག་སྒར་ག་ཚོད་རེད། པེ་ཤག་དེ་རྒྱ་དེ་མཉམ་འབྲེལ་གྱི་ནང་ལ་བཞག་ཅིང་ང་ཚོ་བེང་ལ་བེང་སྟོང་པ་བཞག་གི་འདུག་ཟེར་ཁོ་ཚོ་སྐད་ཤོར་རེད། འོ་དེ་འདྲ་རེད། དེ་བྱས་ཅིག་དེ་ག་ལ་ཚོང་མ་དེ་དུས་ག་ལ་དམག་སྒར་ཚོང་གོ་ཡག་པོ་བྱས། དགོང་དག་ལ་དོ་པོ་ལ་སྒོར་མོ་400་ཟེར་གི་དེ་དེ་བྱུང་སྐོར་ཉུང་ཡོད་མ་རེད། མི་ཚེ་སྐོར། ང་ཚོ་ངའི་སྐབས་ལ་འོ་དེ་འདྲ་བྱུང་བ་རེད། དེ་དུས་ག་ལ་ཁེ་བཟང་དཔེ་མི་སྲིད་ཡག་པོ་བྱུང་སོང་། གང་བྱས། ཨ་ལགས་ཨམ་སྟོང་གི་འབུམ་25་ཙམ་གྱི་ཁེ་བཟང་རེད། ནེཊ་པོ་ཕིཊ་རེད་ད། ད་དེ་ནས་སྐྱེད་ཀ་ག་ཡེ་ཏི་རི་ལ་སོགས་པའི་གི་དེ་ལུགས་བསམ་གྱི་དེ་བུ་ལོན་སྤྲད་མ་ཐུབ་པ་དེ་འདྲ་མང་པོ་ཡོད། དེ་འདྲའི་གི་ཆེད་དུ་འབུམ་གཅིག་དང་ཕྱེད་ཀ་བཞག་སྐྱེད་ཀའི་ཆེད་དུ་ལ་འབུམ་གཅིག་དང་ཕྱེད་ཀ་བཞག་ནས་འབུམ་གསུམ་ཕར་བཞག་ནས་ད་རུང་འབུམ་21་ཙམ་ནེཊ་པོ་ཕིཊ་རེད། ད་ག་ཚོད་ཁེ་བཟང་གཙང་གི་རང་རེད། མེད་དོ་དེ་ཕར་ཚུར་ཙ་ག་ཚོད་དེ་འདྲ་ག་མ་རེད། ཨ་ནི་དེ་འདྲ་ཡིན་དུས་ག་ལ། ད་གཙང་ཁེ་དེ་གྱད་པུ་ར་ག་རེ་བྱས་ཡོད་ཅེ་ཨ་ལགས་ཨམ་སྟོང་གི་གཙང་ཁེ་དེ་གྱད་པུ་ར་ ང་ཚོ་གི་འགན་འཛིན་ལྷན་ཚོགས་གྲོས་ཆོད་བཞག་གྲོས་ཆོད་བཞག་དུས་ག་ལ་ལས་བྱེད་ལ་ཟླ་བ་གཉིས་ཀྱི་ཕོགས་སྤྲད་དགོས། དེའི་ལན་ན་ཟླ་བ་གཅིག་གི་ཕོགས་ཟེར། འགན་འཛིན་ལྷན་ཚོགས་ལ་15%སྤྲད་དགོས་རེད། 15སྤྲད་པ་ཡིན་ན་མི་རེ་ལ་སྟོང་ཕྲག་15 16རག་གི་ཡོད་རེད། འགན་འཛིན་ལྷན་ཚོགས་ལོ་གཅིག་གི་ཕོགས་རག་བསྡད་དགོས་ཡོད་རེད། ད་དེ་འདྲ་ཡིན་དུས་ག་ལ་མཉམ་འབྲེལ་ཁོ་རང་ལ་བསམ་བློ་བཏང་བྱས་བྱས་གཞིས་འགོ་དང་ང་ཚོ་བྱས་ནས་བོད་འགན་འཛིན་ལྷན་ཚོགས་ལ་ཡང་གོ་བསྡུར་བྱས་བྱས་ལས་བྱེད་ལ་ཟླ་བ་གཅིག་གི་ཕོགས། མཉམ་འབྲེལ་འགན་འཛིན་ལྷན་ཚོགས་ཀྱི་7་དང་ཕྱེད་ཀ་སྤྲད་བྱས་བྱས་དེ་གྱད་པུ་ར་བྱས་བྱས་ཨ་ལགས་སྤུན་ཟླ་དེ་གྱད་པུ་ར་net profit ག་རེ་ཡོད་པ་དེ་གྱད་reserve fund ཟེར་དེའི་ནང་ལ་བཞག་རེད། Reserve fund ཟེར་དུས་ག་ལ་ཁོ་སྒང་ལ་གཅིག་བཞག་ཟེར་དུས་ག་ལ་འགན་འཛིན་ལྷན་ཚོགས་ཀྱི་དཔེ་དེ་དངོས་གནས་དྲང་གནས་དམིགས་ཡུལ་ཆེན་པོ་ངེས་ཅན་དེ་འདྲས་ཅིག་ཡོད་ན་མ་གཏོགས་གང་བྱུང་མང་བྱུང་བེད་སྤྱོད་བྱེད་ཆོག་གི་མ་རེད། འོ་དེ་འདྲའི་ནང་ལ་བཞག་བྱས། ད་དེང་སང་མ་ག་བེ་ལ་ཀོ་བི་ལ་shopping complex སྐད་གྲགས་ཆེན་པོ་དང་འདི་གྱད་དེ་མ་རྩ་དང་འདི་གྱད་དེ་ཚང་མ་དེ་དུས་ག་ནས་བཞག་ཡོད་རེད་ང་ཚོས། དེའི་རྒྱུ་མཚན་ལ་བརྟེན་ནས་བྱུང་བ་རེད། ད་དེ་ནང་བཞིན་དེང་སང་ཁ་སང་ད་ཉིན་ཉེ་ཆར་རེ་གཅིག་གི་པེ་ཊྲོལ་པམ་གྱི་སྐོར་ལ་ཁེ་བཟང་ཞེ་པོ་ཅིག་བྱུང་རྗེས་བྱོན་པ་ཡིན་བལྟ་བ་ཡིན་ཟོག་ཏོ་དེ་འདྲའི་རེད། མཉམ་འབྲེལ་དྲུང་ཆེ་འདི་ག་ལ་དཔེ་ཞེ་པོ་ག་ཁེ་བཟང་འདི་གྱད་དེ་ངས་ཟེར་མ་ཡིན་མདོག་མདོག་དེ་འདྲ་བཤད་འདུག་འདི་འདྲ་གང་ཡང་མ་རེད། དཀའ་ལས་རྒྱག་མཁན་ལྟེ་བ་དེ་foundation ཅིག་རྩིག་རྨང་བཏིང་མཁན་འདྲ་དེ་ང་ཡིན། དེ་དུས་ག་ལ་ངས་ག་རེ་བྱས་པ་ཡིན་ཟེར་ན། རྒྱ་གར་oil department འདི་ཚོ་འགྲམ་ལ་ཡར་ཕྱིན་ཞུ་གཏུག་བརྒྱབ། སྙན་ཞུ་བརྒྱབ། དེ་ནས་རྔན་པ་སྤྲད། དེ་ནས་དྲུང་རྩིས་དེ་འདྲའི་ཁ་འདོན་དེ་འདྲ་སྤྲད། དེ་གྱད་དེ་བྱས་བྱས་ཚང་མ་ཆོག་མཆན་རག་ཡས་བར་དུ་ལ་བྱས། ཨ་ནི་quotation དེ་ཚོ་ལས་ཁྱིམ་ཁག་ཁག་གི་ནང་ལ་སྦག་སྦག་ག་ཚོད་འདུག་མོ་ཊ་ག་ཚོད་ཀུ་ཤ་ན་གར་ག་ཚོད་འདུག་དེ་གྱད་ཚང་མ་ཚུར་ཕྱོགས་བསྡོམས་བྱས་བྱས་གཞི་ནས་ཁོ་ཚོ་གིས་དེ་སྤྲད་ཀྱི་འདུག་མི་འདུག་གཞན་དག་སྤྲད་ཀྱི་མི་འདུག་ལས་ལ། འོ་དེ་དུས་ག་ལ་དཀའ་ལས་རྒྱབ་ཅིག་བྱས་བྱས་བཙུགས་ཡས་དེ་ཐོག་མ་ངའི་སྐབས་ལ་བཙུགས་པ་ཡིན་རེད་བ། དེ་ད་དེང་སང་ཅིག་ཁེ་ཕན་འདྲ་ཅིག་ཨོ་ཙི་ཡོད་དུས་ག་ལ་ཡང་མི་གཞན་དག་གིས་དེ་འདྲའི་ཁེ་ཕན་ལེན་བྱས་ཡོད་པ་དེ་འདྲ་བྱེད་ཀྱི་འདུག་བ། འོ་དེ་འདྲ་རེད། དེ་ག་ཅག་ག་ལོ་གཉིས་ཙམ་ཅིག་རིང་ག་བསྡད་པའི་རིང་ག་ལ་དངོས་གནས་དྲང་གནས་མཉམ་འབྲེལ་ཁོ་རང་ནས་ཁེ་བཟང་ཡག་པོ་བྱུང་སོང་། ལོ་གཉིས་པ་དེ་ལ་ག་འདྲ་ཁེ་བཟང་དེ་འདྲའི་ཤུགས་ཆེན་པོ་དེ་བྱུང་ཡོད་མ་རེད། དེ་བྱས་ན་མང་ག་ཤི་མེད་ཟེར་བྱས་བྱས་འོ་དེ་ཞུ་ཡ་ཡིན། ཨ་ཅག་དེ་ནས་ ལུགས་བསམ་ནས་ཨ་ནི་ག་བ་ནས་ཕེབས་བྱུང་། དེ་ནས་ལུགས་བསམ་ལ་ད་དེ་རྒྱུན་རིང་པོ་ཅིག་བསྡད་པ་ཡིན་ན་ག་རེ་ཟེར། ཉི་མ་རེ་ལ་སྦག་སྦག་ཡར་མར་རྒྱུག་ཟེར་ན་སང་ཉིན་ཟིང་ཆ་ཡོད་ཡོད་རེད། ད་རྒྱུན་རིང་པོ་ད་ང་བསྡད་ཐུབ་ས་མ་རེད་བསམ་ཟེར་ནས་གནས་སྤོས་ཞུས་པ་ཡིན་པ། ཨ་ནི་ངས་དེ་དུས་ག་ལ་གནས་སྤོས་ཞུ་དུས་ག་ལ་ག་རེ་ཟེར་ན་སྐྱེ་དམན་ནས་ཨ་རི་ལ་འགྲོ་གི་ཡོད་རེད། ད་དེ་ཡིན་དུས་ག་ལ་ང་ད་ལན་ག་རེ་ཟེར་དགོས་རེད། ད་ཐག་ཕྱོགས་མཐའ་ཁག་ལ་སྐོར་ར་རྒྱབ་རྒྱབ་བྱས་བྱས་བསྡད་བྱས་དེ་འདྲ་བྱས་པ་ཡིན་ན་དེ་ཏོག་ཙམ་ལེན་པོ་མི་འདུག་ད་ནི་ང་དབུས་ལ་ཅིག་སླེབས་ཐུབ་ན་ཡག་པོ་ཡོང་ས་རེད། ག་རེ་ཟེར་ན་གཞུག་མ་མ་འོངས་པ་ལ་ནི་ག་རེ་ཟེར་རེད། དབུས་ཀྱི་ཉམས་མྱོང་དང་དེ་གྱད་བསགས་ཅིག་བྱས་སོང་ན་ཡིན་ན་ངས་ག་རེ་ཟེར་རེད། ཉམས་མྱོང་དེ་ཚོ་བསགས་ཅིག་བྱས་པ་ཡིན་པ་ནས་མ་འོངས་པ་ལ་ཕར་སྐྱེ་དམན་དང་ཕྲུ་གུ་ཕར་སྐྱེལ་ནས་ང་རང་ཚུར་ཡོང་བྱས་ཞབས་ཕྱི་ཞུ་གི་ཡིན་བསམ་གྱི་བསམ་བློ་རེ་འཁོར་བྱས་བྱས་འོ་དེ་ཞུས་པ་ཡིན་པས། ཁྱེད་ལ་དགོས་ན་ཡག་ཟེར་ཡོད། ཨ་ནི་སིམ་ལ་བཏང་སོང་། སིམ་ལ་ནི་ཁ་ཐོར་མི་མང་གི་བདེ་དོན་རེད། ད་ཡ་ག་ཡ་ཆ་བཞག་ན་ཁ་ཐོར་མི་མང་གི་བདེ་དོན་ཡིན་པ་ནི་ས་ཆ་ཁག་ག་ས་ག་ལ་ས་ཁག་ཕལ་ཆེར་དྲུག་བདུན་ཅིག་ཡོད་རེད། ཁ་ར་པ་ཏར། བ་ས་ཏྲ། རེ་ལི་ཀྲིག་སེང་བབས་ཚུགས། ཨ་ནི་སེན་ཅོ་ལིང་གུར་སྟོད། དེ་གྱད་དེ་ས་ཆ་ཁག་དྲུག་བདུན་ཅིག་ཡོད་རེད། དེ་གྱད་ཚང་མ་ལ་དེ་སྐོར་ར་རྒྱབ་བྱས་ཅིག་འགྲོ་ཡིན། དེ་མི་མང་དེ་ད་དེ་རིང་ང་ཚོ་ལ་ལྟ་རྟོག་བྱེད་མཁན་དེ་ཁྱེད་རང་མ་གཏོགས་དེ་སྔ་ང་ཚོ་ལ་ལྟ་རྟོག་བྱེད་མཁན་སུ་ག་ཡང་མི་འདུག་ཟེར་བྱས་བྱས་སྐད་ཤོར་སོང་སྙིང་རྗེ། ད་ངས་ཟེར་དུས་ག་ལ་ཁྱེད་རང་ཚོ་ སྐབས་ཀྱི་སྙིང་རྗེ། སྔོན་མ་སྔོན་མ་དེ་ཚོ་ལ་མི་མང་མཉམ་ཞུགས་ཞུས་ཞོར་དང་དེ་ག་ལ་ག་དུས་ན་དུས་རྟག་ཏུ་གོང་ས་མཆོག་གིས་ས་གནས་འགོ་འཛིན་ལོ་ཆུང་གི་དཔོན་ཆུང་མ་བསྟེན་གསུང་གི་ཡ། རེད་རེད། ངས་འོ་ད་དེ་འདྲའི་རྩ་བ་ཉིད་ནས་བྱེད་ཀྱི་མེད། ག་རེ་ཟེར་རྒྱལ་བ་ཡིད་བཞིན་ནོར་བུའི་བཀའ་ཁོ་རང་དང་པོ་ནས་ཁྱོད་མི་མང་མི་ཉམ་ཆུང་འདི་གྱད་ལྟ་རྟོག་བྱེད་ཤོག་ཟེར་བྱས་ཟེར་དུས་ག་ལ་ནི་ས་ཆ་ཁག་ལ་འགྲོ་ཅིག་བྱེད་དུས་ག་ལ་སྐྱོ་བོ་ཞུ་དེ་འདྲ་འདུག་སྙིང་རྗེ། དཀོན་མཆོག་ཁ་ཤས་ནི་ཞིང་བཙོང་བྱས་བསྡད་དེ་ག་འདྲ་འདུག་ཁ་ཤས་ནི་ད་ག་ཁྲོམ་ས་རེ་ཟུར་དེ་འདྲ་ཅིག་ལ་ད་ག་ཟེར་དེ་བྱས་རེ་ཁྲོམ་རེ་བཏོན་བསྡད་དེ་ག་འདྲ་མང་པོ་སྐྱིད་སྡུག་མང་པོ་འདུག་སྙིང་རྗེ་པོ་ཚོ། དེ་ནས་སེན་ཅོ་ལིང་མ་ག་དེ་གཅིག་དེ་འགྲོ་གཅིག་བྱེད་དུས་སྤོ་ཅིག་འདུག་སྙིང་རྗེ། ཁོ་ད་སྐུ་ངོ་ཁྱེད་ད་ང་རང་བཙན་ཚོགས་ཆུང་གི་དེ་ཚོགས་མི་དེ་ཕར་ལེན་རོགས་བྱེད་ལབ་གི་འདུག་ག་རེ་ཡིན་ཟེར། ངའི་མི་མང་དེ་ནི་ཨམ་བ་ལ་ཡོད་ཟེར། ལྡི་ལི་ལ་ཡོད་ཟེར། ཅན་དི་གར་ལ་ཡོད་ཟེར། ག་ས་ག་ལ་ཡོད་ཟེར་གི་འདུག་དེ་རྗེས་རང་བཙན་ཚོགས་ཆུང་གི་པེ་ཤག་དེ་དུས་ཀ་ང་རང་འགྲོ་སོང་བཏང་ནས་འགྲོ་གི་ཡོད་ཟེར་གི་འདུག་སྙིང་རྗེ། ད་དེ་ཟེར་དུས་ག་ལ་སྙིང་རྗེ་སྙིང་རྗེ་གི་རོགས་ཡ། ང་ཚོ་བོད་གཞུང་གི་ལྟ་རྟོག་རེ་ཏོག་ཙམ་མ་བྱས་པ་ནས་དེ་འདྲ་ད་དཔེ་སྲིད་མ་རེད་བ། དེ་ཀ་ངས་སྤོ་དེར། ད་ཁྱེད་རང་བཟའ་མི་གཉིས་ངེད་ཀྱི་སྦྱིན་བདག་ཐོན་དགོས་ཟེར་བ། ངས་སྦྱིན་བདག་བཙལ་དགོས། ཁྱེད་སྤོ་ལགས་ཁྱེད་རང་གི་སེམས་ཤུགས་དེ་དངོས་གནས་དྲང་གནས་མུ་མཐུད་ནས་གནས་རོགས་གནང་། ད་ག་ཚོགས་ཆུང་གི་ཚོགས་གཙོ་མཉམ་པོ་ཡོད། ངས་དེ་དུས་ག་ཁོ་རང་ལ་ངས་དེ་བྱེད་དགོས་མངགས་དགོས། གང་བྱས་ཁྱེད་རང་ལ་ངས་སྦྱིན་བདག་ཅིག་ངས་བཙལ་དགོས་ཟེར་ལབ་ཡིན། ད་ཁོ་ལ་ཅིག་བཙལ་དགོས་ཟེར་ལབ་དུས་ག་ལ་ནས་ཡང་ས་ཆ་གཞན་དག་ལ་མ་བཙལ་ན་འགྲིག་གི་མི་འདུག་དེ་ཟེར་དུས་ག་ཁ་ཐོར་མི་མང་ག་ཚོད་ཡོད་པ་དེ་རྒན་འཁོགས་གཉིས་བཅས་ཕྲུ་གུ་གསུམ་བཅས་ཀྱི་དེ་གྱད་དེ་ཐོ་འཁྱེར་ཤོག་ཨ་ནི་ལོ་རྒྱུས་འཁྱེར་ཤོག་དེ་གྱད་དེ་བྱས་བྱས་ པར་ཅིག་འཁྱེར་ཤོག་ཞེས་བྱས་བྱས་ལབ་བྱས་བྱས་ཚང་མ་འདུག་སེ་བྱས་བྱས་བསྡུས་བྱས་བྱས་ཕལ་ཆེར་200 200 300་ཙམ་ཙམ་ཅིག་འདུག་ཨ་ནི་དེ་ག་དེ་བྱས་བྱས་ཚང་མ་རུག་རུག་བཟོས་ལོ་རྒྱུས་བྲིས་དེ་ཨ་ཏེ་པར་དང་དེ་ག་རེ་རེ་ག་ལེ་ཏེ་བལྟས་ཟེར་འདུག་ག་རེ་ཟེར་ན་ལོ་རྒྱུས་བྲིས་ཅིག་བྱས་འདུག་ག་ལ་ལས་སླ་པོ་ཡོད་མ་རེད། ཚང་མ་ཨ་ནི་ཉི་མ་དེ་ག་རེ་ཚང་མ་དེ་ལས་ཁུངས་རང་ནས་བྲིས་འོ་ཡོད་ རེད། ཚང་མ་རེད། སོ་སོས་བྲིས་དགོས་རེད་མེད་དོ། སྒྲུང་དང་ཚང་མ་སོ་སོས་བཟོ་རྒྱུ་རེད་མེད་དོ། མི་གི་ཡ་ནི་མ་ལབ་བྱས་བྱས་ཅིག་ཞེ་དྲག་དེ་ཡོད་མ་རེད། ཨ་ནི་ཁོ་རང་ཚོ་ནོ། འོ་དེ་ག་དེ་བྱས་བྱས་ནས་པར་དེ་ག་དེ་བྱས་ཕྱོགས་སྒྲིག་བྱས་བྱས་དེ་ཆ་ཚང་ཅིག་ཨ་ནི་ཤོག་ཁ་ཅིག་ཕ་རན་སི་ལ་བཏང་ཡིན། ཕ་རན་སི་ལ་བཏང་བྱས་བྱས་དེ་ག་ལ་ངས་ཕ་དེ་སྙན་ཞུ་དེ་ཕར་བཏང་བའི་སྐབས་ལ་སྤུན་བདུན་ཕ་ག་ཆིབས་བསྒྱུར་གནང་ཤག་སྤུན་བདུན་ཆིབས་བསྒྱུར་གནང་དུས་ག་ལ་ཁྱོད་ཚོ་ཅིག་རོགས་པ་འདྲ་བྱེད་ཡས་དང་ངའི་མི་མང་དེ་ཚོ་སྐྱོ་བོ་ཡོད་དེ་ཚོ་ལ་རོགས་པ་བྱེད་ཡག་ཟེར་བྱས་བྱས་དེ་བཀའ་ཕེབས་པ་དང་ངས་ཕ་ག་ཨེབ་ལི་ཀེ་ཤན་དེ་ཕ་ག་སླེབས་པ་དང་དུས་མཉམ་གྱི་ཚང་མ་རོགས་པ་རག་སོང་ཡ། ང་ད་ཞེ་པོ་དགའ་སོང་རེད་བ། དེ་ནས་འཕྲོད་ཚགས་བྱེད་པ་རེད་དེ་ཤི་རིགས་དང་བཏང་བྱས་བྱས་གང་བྱས་300་ཙམ་ཅིག་ལ་རོགས་རམ་འཚལ་བ་ཡིན་རོ། དེ་གྱད་དེ་ད་དེ་འདྲས་རེད། ཨ་ནི་དེ་མི་ལྟ་རྟོག་བྱས་དེ་ནང་བཞིན་སློབ་གྲྭ་ཅིག་ཡོད་རེད། ཁྲིད་དེ་སློབ་གྲྭ་ཅིག་ཡོད་རེད། དེ་ག་ལ་ལྟ་རྟོག་དཔེ་མི་སྲིད་ཡག་པོ་བྱས་རེད། ག་རེ་ཟེར་ན་ཁོ་སློབ་གྲྭ་ལ་ཁོ་ཅིག་མང་པོ་ཞིག་སི་པོར་དང་འདྲ་མི་འདྲ་ཆ་ཞེ་པོ་ཁ་ཤོབ་བྱེད་ཀྱི་འདུག་སྙིང་རྗེ། ཁོ་ཚོ་ལ་པེ་ཤག་མི་འདུག་ཡ། པེ་ཤག་མི་འདུག་ག་ལ་ང་ལ་མི་སིས་ཝེ་གར་གྱི་ག་ན་དེ་རོགས་ཚོགས་དེའི་ཁོངས་ནས་ཅིག་ཛ་དྲག་གི་མ་དངུལ་ཟེར་རེད་དེ་ཟུར་འཇོག་བྱས་བྱས་ཅིག་པེ་ཤག་རེ་བལྟས་ཟེར་ཡོད་རེད། དེ་ནི་སློབ་གྲྭའི་གི་རེག་ཊར་དེ་ན་ཚེ་དཔག་རིག་འཛིན་ལ་བརྒྱུད་ནས་བྱས། ད་ཁྱེད་རང་ཚོ་ག་རེ་ཨེག་ཊི་བི་ཊི་ག་རེ་བྱེད་ཡས་ན་བྱེད་ཤོག་པེ་ཤག་པུ་ར་ངས་སྤྲད་དགོས། བྱས་ན་སུ་ཀུལ་ཁེབ་ཊེན་གཉིས་བཏང་ཤོག་ནི་དེ་པེ་ཤག་ལེན་པ་དེ་ལ་ས་ཡིག་རྒྱག་དགོས་རེད་མི་འདུག་ས་ཡིག་མ་རྒྱག་ན་ང་གཞུག་མ་ཁུངས་སྐྱེལ་གི་མ་རེད་ཟེར་བྱས་བྱས་འོ་དེ་འདྲས་ལབ་བྱས་སློབ་གྲྭ་ལ་ལྟ་རྟོག་དཔེ་ཡག་པོ་བྱས། ཨ་ནི་མི་སི་ཊར་དཱ་དཱ་ཇི་དང་དཔེ་མི་སྲིད་དགའ་བོ་བྱས་སོང་སྙིང་རྗེ། ཁྱེད་རང་ངོས་ནས་དྲང་ཡང་མི་ཁོ་རང་བཀའ་དྲིན་ཆེན་པོ་རེད། ཁོ་རང་མ་ཡ་བོད་ལུགས་འཛིན་སྐྱོང་ཚོགས་པའི་གི་མ་ཡ་དྲུང་ཆེ་དང་གཅིག་ཡོད་ར་སེ་ཀེ་ཊ་རི་དེ་འདྲའི་གི་གལ་ཆེ་དེ་འདྲ་ཡོད་ར། ཁོ་ང་ལ་རྩིས་སྤྲད། ཁོ་རང་མ་ཡ་སློབ་གྲྭ་ལ་ལྟ་རྟོག་བྱས་ཏེ་སྙིང་རྗེ་མི་དེ་འདྲ་ཅིག་ཡོད་རེད། འགྲོ་སོང་འདི་ག་དེ་པུ་ར་ག་ངས་རྩིས་རྒྱག་དགོས་ཟེར་ནས་ང་རྩ་བ་ཉིད་རྩིས་ཞུ་མེད། ང་རང་རང་གིས་བཏང་དགོས། དེ་ག་གལ་ཆེ་གི་མ་རེད་ཟེར་བྱས་བྱས་ཁོ་རང་ཁྱེད་རང་གིས་ད་ག་ཚོད་ཕྱག་ལས་གནང་བ་དེ་འདྲ་ང་དཔེར་རྗེས་སུ་ཡི་རང་ནས་ཁྱེད་རང་གིས་སྔས་མ་ནས་ངའི་ལོ་རྒྱུས་ཧ་གོ་གི་ཡོད། ང་ཁྱེད་རང་མཉམ་པོ་ཤི་ཡོད་མ་རེད། ལོ་རྒྱུས་ཁྱེད་རང་ཆ་ཚང་ཧ་གོ་གི་ཟེར་བྱས་བྱས་ལབ་བྱས་ཁོ་རང་ད་དཔེ་མི་སྲིད་དགའ་བོ་ཅིག་རེད། ཨ་ནི་གཞུག་ལ་ང་གནས་སྤོས་བྱས་ར། གནས་སྤོས་བྱེད་དུས་ག་ལ་ད་ང་གནས་སྤོས་རེད། ད་སང་ཉིན་ནས་སོང་ཅིག་ང་ཐུགས་སུ་བྱས་ཅིག་འགྲོ་གི་ཡོད་ཟེར། ཁྱོད་ག་པར་འགྲོ་གི་ཟེར། བིར་ལ་འགྲོ་གི་ཟེར། བིར་ལ་ག་རེ་བྱེད་པར་བྱེད་རེད། ད་ཁྱོད་བཟོ་གྲྭ་དེ་ནས་ཡིན་པ་ཡིན་ན་དྭགས་ལ་ཧུ་སི་ལ་བཏང་རེད། ཡང་ན་མ་སུ་རི་ངོ་ཅིག་བཏང་ཡིན་ན་ངའི་སློབ་གྲྭ་དེ་ལ་ཕན་ཐོགས་ཡོད། ཁྱོད་ག་རེ་བྱེད་པར་ཟེར་བྱས། ཁྱོད་གནས་སྤོས་བྱས་པ་དེ་འགྲིག་མི་འདུག་ང་དེ་ལྟར་རྡ་རམ་ས་སྐུ་མདུན་ལ་ཕོན་བཏང་གི་ཟེར་གི་འདུག་ད་ཁོ་སི་རི་ཡས་རེད་ཅེས་སྙིང་རྗེ། ད་ཡག་པོ་བྱེད་མཁན་ཅིག་ཡིན་ན་ཡང་ཚང་མས་ཧ་གོ་གི་འདུག་སྙིང་རྗེ། ཡག་པོ་འདི་ག་ལ་མི་སི་ཊར་དཱ་དཱ་རེད་པས། སེམས་ཤུགས་ཞེ་པོ་ཡོད་རེད་བ་སྙིང་རྗེ། འོ་དེ་འདྲས་ཟེར་གི་འདུག་ད་དེ་འདྲས་ཟེར་དུས་ག་ལ་ནི་ངས་ད་དེ་འདྲས་མ་རེད། ང་རང་ཞུ་མེད་ཡིན་མེད་དོ་འདི་ཀྱི་ནི་རྩ་བ་ཉིད་ནས་འདི་བྱས་དེ་དུས་ག་ལ་ངས་དེ་འདྲས་མ་རེད། ད་ང་རང་རང་གི་ཞུ་མེད་ཡིན། སྐུ་མཁྱེན་དེ་འདྲས་ཁྱོན་ནས་མ་གསུངས་རོགས་གྱིས། ངས་ང་མི་ཆུང་ཆུང་ཅིག་གི་དོན་དག་ལ་རྒྱལ་བ་ཡིད་བཞིན་ནོར་བུ་ཐུགས་སུན་གསོལ་བ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མ་རེད། ང་རང་གི་དངོས་གནས་དྲང་སྡིག་པ་བསགས་ཀྱི་རེད། འདི་རྩ་བ་ཉིད་ནས་མ་རེད། ང་རང་རང་ཞུ་མེད་ཡིན་ཟེར་ལབ་རེད། ཨ་ནི་ཁོ་རང་གཞི་ནས་མ་ལྷིང་འདྲ་འཇགས་སོང་མེད། མི་ཚེ་ད་ལྟ་གི་འདི་བསམ་ཡིན་གྱི་རེད། ཡང་གཅིག་བཏང་བཞག་རྒྱུ་འགྲོ་རེད། སོ་སོ་ཞུ་མེད་མ་ཧ་མོ་བྱས་ནི་སྐུ་ངོ་བཀའ་བློན་ཁག་ཡོད་མ་རེད། སྐུ་ངོ་བཀའ་བློན་ཡང་འདི་ཕ་ཇུ་འདི་དང་ཁོ་ཚོའི་སློབ་གྲྭ་དང་འབྲེལ་བ་དང་ཚང་མ། ཨོ་དེ་འདྲ་རེད། ཨོ་ད་འདུག་སེ་བྱས་བྱས་ཡོད་དེ་གང་བྱས་ཐ་མ་དེ་ཡང་ང་ད་གནས་སྤོས་བཏང་ས་ནི་ཡང་བིར་ལ་བཏང་རེད། བིར་མ་གི་སྡེ་ཁག་གསུམ་ནང་ནས་ད་ཅོ་ཅོ་སྡེ་ཁག་གཅིག་མི་ཚེ་ག་རེ་ཞབས་ལོ་དེ་1972་ནས་བྱས་ནས་ཞབས་ལོ་ 25་ཙམ་ 25་ཞབས་ཕྱི་ཞུ་ར། རེད། དབུས་ལ་ཡོང་མྱོང་ཡོད། དབུས་ལ་ཡོང་ཡོད་མ་རེད། ད་ཡོང་མེད་རེད་ཟེར་ན་ཡང་བིར་ལ་ང་མ་ང་ད་དེ་བིར་ད་འདི་ད་དབུས་ཆགས་མ་ར། རེད་མ་རེད། ག་རེ་ས་གནས་འགོ་འཛིན་ནང་སྲིད་ཁྱབ་ཁོངས་ཆགས་ཡོད་ར། ད་དེ་འོ་དེ་འདྲ་རེད། གང་བྱས་ང་བིར་ལ་དེ་གཞིས་འགོ་བྱས་ཅིག་བྱེད་དུས་ག་ལ་བིར་གྱི་གཞིས་འགོ་དེ་ག་རེ་ཟེར་དགོས་རེད། དེ་ད་ཡ་ག་CRC་གི་སྐྱོབ་གསོའི་རོགས་རམ་ཡོད་ར། འོ་དེའི་སྡེ་ཚན་གྱི་ལས་ཀ་བྱེད་ཀྱི་རེད་དོ། དེ་ཡིན་དུས་ག་ལ་ང་བིར་ལ་མ་ག་ལས་ཀ་བྱེད་བཞིན་པའི་ག་ལ་ད་དེ་ཡང་འགྲོ་རྒྱུ་རེད། དེ་བིགས་ཞུས་ན་ཡག་པོ་མི་འགྲོ་བསམ་གི་འདུག་ག་རེ་ཟེར་ན་ང་བིར་ལ་ཡོད་དུས་ག་ལ་དང་པོ་འབུམ་25་ཡིན་ནོ་དེ་འདྲས་ཅིག་འདུག་ད་དེའི་སྐྱེད་ཀ་བེང་ལ་དཔེ་ཆ་བཞག་དེའི་སྐྱེད་ཀ་ཅིག་ད་ཁེ་བཟང་རྩིས་ཟེར་ཅིག་དེ་དུས་ག་ལ་ང་ཚོའི་སྤྲོད་དཔང་འདི་ལ་ནང་སྲིད་ཟུང་དྲུང་དེ་དུས་ག་ལ་ཟུང་དྲུང་ཡིན་པ་ཁོ་ལ་ཚང་བསོད་ནམས་སྟོབས་རྒྱལ་ལ་ཡོད། བསོད་ནམས་སྟོབས་རྒྱལ་ལ་བྱས། བཀའ་ཟུར། བཀའ་ཟུར། ཨ་ལེ་ལེ། ཨོ་ཁོ་ན་མ་ཡ་ཕི་ཆིབས་བསྒྱུར་གནང་ཅིག་བྱེད་དུས་ག་ལ་ཨ་ནི་དེ་དུས་ག་ལ་ག་རེ་ཟེར། ད་ཁྱེད་ཚོ་འདྲ་ག་དེ་བེང་གི་ནང་ལ་དངུལ་བཅོལ་འདི་བྱས་པ་ཡིན་ན་ད་འདི་ལྐུགས་པའི་གི་ལས་ཀ་ཡིན་ན་སུ་ཡིན་ན་བྱེད་ཤེས་གི་རེད། དེ་ག་ཡང་མ་རེད། དེ་འདྲ་ཁོ་རང་སླེབས་བསྡད་ཆོག་དེ་གཞིས་ཆགས་ཁག་ཆེ་ཆུང་མང་པོ་ཡོད་པའི་ནང་ཉམས་མྱོང་བསགས་དངོས་གནས་དྲང་གནས་ཡག་པོ་ཞིག་ཡོད། ཁྱོད་ཚོས་ཀྱི་ཁོ་ལ་རྒྱབ་སྐྱོར་ཡག་པོ་བྱེད་རོགས་གྱིས། མ་འོངས་པ་ལ་གང་བྱས་དངུལ་དེ་འདྲ་གང་ཡོད་པ་དེ་ཌབ་བལ་བཟོ་ཐུབ་ཀྱི་རེད་ཟེར་བྱས་བྱས་ཁོ་རང་གིས་འོ་དེ་འདྲའི་བཀའ་གནང་སོང་རེད་བ། དེ་ཡིན་དུས་ཁོ་ལ་ང་རང་གི་ཡིན་པ་ཡིན་ན་སྙིང་རྗེ་ད་རྒད་པོ་རྒད་མོ་འདི་གྱད་ཚག་རེ་ཚག་འདུག་དེ་རེ་རེ་བབས་དུས་ཁོ་ལ་ཡང་མི་བཙལ་ག་འགྲོ་བ་རེད། ཡང་ལྕགས་ཀྱི་ཤིང་གི་གཅིག་བྱེད་རྒྱུ་ཅིག་ཡོད་རེད། ད་དེ་ད་ཀུན་སྤྱོད་འགྲིག་གི་མི་འདུག་བསམ་སོང་། ག་རེ་ཟེར་ན་ལུགས་བསམ་དང་ཁ་ས་ག་ལ་ཕྱིན་ཕྱིན་བྱས་ཅིག་ཉམས་མྱོང་ཡོད་རེད་བ། དེ་ཟེར་ལྕགས་ཀྱི་ཐག་སྒྲིག་ཡར་ཞུས་ཡིན་པ། ཐག་སྒྲིག་དེ་ཞུས། དེ་བྱས་དེ་གྱད་དེ་ཆ་ཚང་དེ་བྱས། ཨ་ནི་དེ་རེད་ག་རེ་ཟེར་རེད། དེ་འདྲ་དེ་དེ་མིང་དེ་བྱས་སོང་། ག་རེ་ཟེར་དེ། དེ་འདྲ་དགའ་སྒྲ་ཞིག་ཡོད་ར། ཡང་ཡ་སྒྲ་དེ་ཡང་དེ་དུས་ཀ་སྐད་གྲགས་ཁྱབ་ཡ་སྒྲ་དེ་སྐད་གྲགས་ཆེ་ཡོད་ར། དེ་ཊེ་ནིང་བྱེད་ཡ་ཅིག་རེད། ཡང་དེའི་ཐག་སྒྲིག་དང་དེ་གྱད་དེ་ཆ་ཚང་བཟོས། མི་15 20དེའི་ནང་ཊེ་ནིང་སྤྲད། ཊེ་ནིང་སྤྲད་ས་དེ་ཡང་རི་ཀོན་སྤྲུལ་སྐུ་གི་ད་ལྟ་བར་ནས་དགེ་རྒན་ཅིག་ཡོད་ར། ཁོ་དེ་ཚུར་གཡར། ཟླ་བ་གཉིས་གསུམ་ཅིག་གཡར། ཨ་ནི་དེ་གྱད་དེ་བཟོས་ཅིག་བྱས། དེ་ནས་ཐུག་པ་བཟོས། ཐུག་པ་གི་མི་སྲིང་ཀ་ལ་ཀ་ཏ་ལ་ང་ཐུག་པ་བཟོས། ཐུག་པ་དེ་གྱད་ལིང་སིང་དེ་རྒྱུན་ཡོད་རྒྱུ་འདུག་ཆུང་ཆུང་ཅིག་མེད་འདུག་དེ་སབ་ལའི་དེ་ཟ་ཁང་དེ་གྱད་ལ་སྐྱེལ་ཡ་ཅིག་ཡོད་ར། དེ་གྱད་དེ་རྦད་དེ་རྒྱ་ཆེ་དེ་དང་ཀ་ལ་དེ་རྡ་རམ་ས་ལ་དེ་གྱད་ལ་ཐུག་པ་སབ་ལའི་སྟེར་གི་ཡོད་ར། ད་ང་ཚོས་དེ་དུས་ག་ད་ལྟ་ཡོད་ད་སྦིར་གྱི་ཐུག་པ་དང་སྦིར་གྱི་རྩམ་པ་དང་དེ་ཚོ་སྐད་གྲགས་ཆེན་པོ་རེད། ད་དེ་གང་བྱས་དེ་དེ་དུས་ག་ལ་ཕོན་ཌེ་ཤན་དེ་ཁྱད་མེད་ངའི་འོ་དེ་དུས་དུས་སུ་བཏིང་ངས། ཨ་ནི་གི་སོ་ཌ་གི་པྲོ་ཇེཀ་རེད་དུས་འབུམ་གསུམ་རེ་ཅིག་རེད་ཤག་ཁྲི་5ཙམ་ཅིག་འགྲོ་སོང་། ཁྲི་གསུམ་བཞི་ཅིག་འགྲོ་སོང་བཏང་ཤག་ད་དེ་ཡ་སོ་ཌ་གོ་ཕོ་ཐུང་དེ་སླེབས་ཀྱོག་སྐྱེས་པ་དེ་སླེབས་ཀྱོག་དེ་འདྲ་སོ་ཌ་ཚོ་ཞིག་ག་སུས་ག་བ་བཙོང་ག་འགྲོ་རེད། དེ་ཡ་ལ་དྭགས་གི་བལ་རྫིག་པོ་དེ་འདྲ་སུས་གོན་གི་རེད་སྙིང་རྗེ། ད་དེ་ད་ཡག་པོ་མ་རེད་བསམ་སོང་། ཨ་ནི་ངས་གི་ག་རེ་ཟེར་ན་ང་རང་རང་པ་ནི་པ་ཏི་ལ་ཕྱིན་བལ་དེ་ཚོ་ཉོས། དེ་ནས་ག་རེ་བྱས་པ་ཟེར་ན། ཁོ་ཚོ་དེ་གྱད་བལ་དེ་འཐག་མཁན་ཅིག་ཡོད་རེད། དེ་གྱད་པུ་ར་རྡ་རམ་ས་ལ་དྲིས། ཁྱེད་རང་ཚོ་སོ་ཌ་དེ་ག་བ་འདུག་དེ་ན་ག་རེ་འགྲོ་གི་འདུག་མར་ཚོང་ཁྲོམ་རའི་ནང་ལ་ག་རེ་འགྲོ་གི་འདུག་ཞྭ་མོ་ག་རེ་བཟོ་གི་འདུག་དེ་གྱད་པུ་ར་བལྟས་ཅིག་ཁྱེད་རང་ཚོ་པར་ལེན་མེད་པ་ཡིན་ན་ལེན་པ་བྱས་ཅིག་ཡག་པོ་བྱས་བལྟས་བལྟས་ཤོག་ཨ་ཟེར་ལབ་ཡིན་འགྲོ་བ། དེ་བྱས་བྱས་ནི་སོ་ཌ་དེ་ཚོ་པུ་ར་པ་ནི་པ་ཏི་གི་དེ་བྱས་ཌི་ཛའིན་དེ་གྱད་པུ་ར་ང་རེ་ག་ས་ག་ནས་གཅིག་བྱས་བྱས་བྱས་ནི་པར་རྒྱབ་དེ་འདྲ་བྱས། དེ་གྱད་དེ་ད་དེ་ཅིག་ད་དེ་ཅིག་དེ་ག་ལ་ད་ཡང་ཁྲོམ་ར་ཅིག་དགོས་ར། དེ་ང་རང་བོང་ཅོག་རྒྱབ་བྱས་ཡང་ལྡི་ལི་ཡང་དེ་གྱད་ལ་བཙོང་ག་ཕྱིན་མེད། ང་རང་ཞེ་ན་ཕར་ཕྱིན་ནས་ང་རང་གི་ངོ་ཤེས་པ་བྱས་ར་དེ་ལ་བཙོང་ག་ཕྱིན་མེད། འོ་དེ་འདྲ་རེད། དེ་གནས་སྟངས་འདྲ་དེ་འོ་དེ་འདྲ་རེད། དེ་ལྟ་མ་དེ་ང་ནི་གནས་སྤོས་བྱས་ཅིག་བྱེད་དུས་ག་ལ། འབུམ་40 50ཅིག་ཁེ་བཟང་ཡོད། ད་དེ་ཁེ་བཟང་དེ་ཨ་ཡེ་ནང་གི་ད་བེད་ཀ་མ་ལྡིང་ལྡིང་རེད་མ་གཏོགས། རོགས་ཚོགས་ཀྱི་པེ་ཤག་དེ་ཏག་ཏག་བེད་སྤྱོད་བཏང་ཡ་མེད་ད། ངས་དེ་རྩ་བ་ཉིད་ནས་དེ་བྱས་མེད། ཁོ་རང་ཚོ་དཔེ་དགའ་བོ་བྱུང་སོང་ནང་རྩིས་དྲུང་ཆེ་དང་། དེ་ནས་གཞུག་ལ་ང་ཚོའི་བ་ག་ལས་ཁུངས་འདྲ་ཅིག་རེད། ལྕགས་ཤོག་ཁབ་ཅིག་རེད། སྐྱེ་གང་ལ་རས་འདྲ་ཅིག་བཀབ་བཞག་རེད་བ། རས་དཀར་པོ་ཅིག་བཀབ་བཞག་ཅིག་ད་ཁུ་ཆུ་རྣམ་རྟོག་རེད་ཟེར་སོང་། ང་ནི་དེ་འདྲ་གང་རེད་ལ། ད་ཡ་ནི་མ་ཚ་ལ་མ་བབས་པའི་ཆེད་དུ་རེད་ཟེར་ཁོང་། རེད། ལྕགས་ཤོག་གཞན་མེད་ན་ལྕགས་ཤོག་གང་བ་རེད་བ། ད་ཡ་ནི་རྡ་རམ་ས་ལ་ཊེ་ལི་ཕོན་ཅིག་སླེབས་ར། ག་ཡ་ཁོ་རང་ཅི་ཡ་ཁོ་མི་འདུག་ད་དེ་ཡིན་དུས་ལ་ད་དེ་ཡོང་ས་མ་རེད་ཟེར་ར། ག་རེ་སྦིར་ཁོ་རང་སྡེར་ཁའི་ཁོ་ཚོའི་ལ་ལས་ཁུངས་ཐོག་བརྩེགས་ཉིས་ཐོག་ནང་ཆེན་ལ་ཐོག་བརྩེགས་ཉིས་ཐོག་གང་ཅི་མོ་ཊ་ཡོད་རེད། ང་ལ་མོ་ཊ་ཡོད་ན་སྦག་སྦག་ཡོད་མ་རེད། ག་ག་ཡོད་མ་རེད། ད་ཁོ་ཅི་དེ་འདྲ་དེ་ཁོ་ཅི་ཡིན་གཅིག་ག་ཅིག་རོགས་རམ་གནང་བྱས་ཅིག་བྱེད་རོགས་འདུག་དེ་ཐོག་བརྩེགས་སྒང་དེ་ཡག་པོ་འོག་མ་དེ་ཤོ་རུམ་བཟོ་གི་ཡིན་ཟེར་ལབ་ཡིན་པ། འོ་དེ་ལབ་དུས་ག་ལ་ཨ་ནི་ནང་སྲིད་དྲུང་ཆེ་དེ་དུས་བྱམས་པ་ཆོས་འབྱོར་ལགས་རེད། ད་དེ་འདྲའི་པེ་ཤག་ང་ལ་ཡོད་མ་རེད་ཅེས་རེད་ཡ་མ་རེད། ག་ག་ཡ་མ་ལབ་ཨ་ནི་ད་ལས་ཀ་བྱེད་འགོ་བཙུགས་ཡོད། ག་རེ་པེ་ཤག་ནི་ཡོད་ར་འགོ་བཙུགས་བཞག་ཡོད། འགོ་བཙུགས་ཐོག་བརྩེགས་དེ་ཚོ་རྒྱབ་གཅིག་བྱས་བྱས་ཨ་ནི་སྒང་དེ་ལས་ཁུངས་བྱས་དེ་ཟུར་དེ་ཤོ་རུམ་བྱས་ཡག་པོ་ཞེ་པོ་རྒྱབ་ཡོད། ད་དེ་རྒྱ་དེ་ཅིག་ངས་རྒྱ་དེ་པུ་ར་བཏང་ཅིག་ཅིག་རེད། མཐའ་མ་དེ་ལས་ཁུངས་འགྲིག་སོང་། ཨ་ནི་མཐའ་མ་དེ་ལས་ཁུངས་དེ་ཨིན་ནོ་གུ་རེ་ཤན་བྱེད་མཁན་ཅིག་ཡོད་ར། ནང་སྲིད་དྲུང་ཆེ་གདན་འདྲེན་ཞུས་ཡོད། གདན་འདྲེན་ཞུས་ཡོད་ར། ནང་སྲིད་དྲུང་ཆེ་ལ་ད་རེས་ལྡི་ལི་འདུག་སེ་བྱས་བྱས་རོགས་རམ་གནང་རེད། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཉི་མ་ལ་ཞུས་ཡོད་ར། དངུལ་དེ་ནང་ད་དེ་དུས་ག་ནང་སྲིད་དྲུང་ཆེ་ཁྱེད་མ་རེད་ར་རེད་རེད། ཁྱེད་མ་རེད་ར་ར་བྱས་རེད། མི་མང་གིས་ལ་ཐུགས་རྗེ་ཆེ་ཞུས་ཡོད་ར། ཨ་ནི་དེ་འདྲ་བྱས་བྱས་ཨ་ནི་རང་བཞིན་གྱིས་ཨ་ནི་དཔེ་དེ་སྐུ་ངོ་ཁས་མ་ལེན་རང་ལ་འདྲ་ཞིག་ཁེལ་སོང་། ད་དེ་ཁ་སྐྱེངས་པོ་འདྲ་དེ་བྱུང་སོང་། དེ་ན་མི་མང་ཚང་མས་ལག་པ་བརྡབ་ཅིག་བྱས་ར་སྐུ་ངོ་ཡང་སྐྱིད་པོ་འདྲ་བྱུང་སོང་རེད་བ། འདུག་སེ་བྱས་རོགས་རམ་འདྲ་དེ་མཐའ་མ་དེ་ང་ག་རེ་ཟེར་རེད། འོ་གཞིས་འགོ་གསར་བ་དེ་འདྲ་དེ་ཁྲོད་ནས་དེ་སྐད་ཅིག་འོ་གཞིས་འགོ་གསར་བ་དེ་དེ་CRC་རོགས་ཚོགས་ཀྱི་དེ་ལས་ཀ་བྱེད་མཁན་དེ་རེད་དོ། ང་དེ་CRC་གི་རོགས་རམ་གྱི་དེ་སྐོར་ལ་དེ་ག་སིམ་ལ་ལ་སོང་བྱས་ནས་ང་ཕེ་མི་ལི་ཡོད་ཡོད་རོགས་ག་རེ་ཉམས་མྱོང་དང་ཅི་མི་ཡོད་རོགས་ནི་དེ་དེ་ག་ལ་ནང་སྲིད་དེ་འདྲ་ཟུང་འབྲེལ་དྲུང་ཆེ་འཇིགས་མེད་འབྱུང་གནས་ལ་མ་ག་ཡིན། ཁྱེད་རང་ངའི་ལས་ཤག་ལ་སླེབས་སོང་། ད་རྒྱལ་ཡང་སྐུ་ངོ་ཆེན་མོ་ཞིག་ད་གཞིས་ཆགས་པའི་ནང་མི་ཟླ་སྒྲིལ་འདི་ཕར་ཙམ་ནས་མི་འདུག་ཏོག་ཙམ་རྒྱང་འགྲོ་གི་འདུག་ཁྱོད་ཟླ་བ་ཁ་ཤས་ལས་མེད་པ་ཡིན་ན་སྐུ་མཁྱེན་ཡལ་ག་དེ་རུ་ཕར་མ་འགྲོ་བར་དུ་ལ་བསྡད་རོགས་བྱེད་ཟེར། ད་འགྲིག་གི་འདུག་ཟེར་ལ་ད་ཞེས་གང་ཡང་མ་རེད། ང་ཐོག་མར་འགོ་བཙུགས་དུས་སྒང་ལ་ཟླ་བ་བཞི་ལྔ་ཅིག་ཡར་བསྡད་པ་རེད། ད་ད་ལན་ལྟེམ་ལས་རྩ་བ་རེད་ཞུ་གི་འདུག་ཡ་དེ་ང་རྡ་རམ་ས་ལ་ཟླ་བ་བཞི་ལྔ་ཅིག་ག་བ་ཡིན་པ་ཡིན་ན་ག་བ་ཡིན་ན་བསྡད་ཀྱི་ཡིན། གང་ཁྱད་པར་གང་ཡང་མི་འདུག་བྱས་ན་ང་ལས་ཤག་ཅིག་གནང་རོགས་གནང་། གླ་ཆ་རྩིས་གཞི་དེ་གང་དམིགས་བསལ་གང་ཡང་མ་དགོས་ཟེར་ལབ་ཡ་འདུག་བ། འོ་དེ་ཞུས་པས་ནི་ནང་སྲིད་ཀྱི་མགྲོན་ཁང་ཅིག་ཡོད་རེད། དེའི་ནང་ལ་ལས་ཤག་དེ་སྤྲད་ཅིག་བྱས་སོང་ནས་ཟླ་བ་བཞི་ལྔ་ཅིག་བསྡད་ཅིག་བྱས་མཐའ་མ་དེ་འོ་བཞུགས་འདུག་ས་དེ་འོ་ཐུག་སི་ཐོག་རེད། ད་ཡིན་ནའི་བསམ་བློ་གཅིག་བཏང་ན་ཅོ་ཅོ་ཁྱེད་རང་ཞབས་ཕྱི་ཞུ་བའི་སྐབས་ལ་ཧུར་ཐག་འབད་ཐག་ཞུས་རེད། ལྷག་བསམ་རྣམ་དག་ཞུས་རེད། ཨ་ནི་མར་བཞག་པའི་སྐབས་ལ་བཀྲ་ཤིས་ལོ་ལེགས་བྱས་ནས་བཞག་དུས་ཡོད་ར། ཨ་ནི་སོ་སོ་སེམས་པ་ཡིན་ན་བློ་བདེ་བོ་བྱས། ད་མི་ཚེ་བཟང་ཐག་ཆོད་སོང་བསམ་ཡས་ཅིག་ཡོད་ར། ཨ་ནི་ད་དུས་རྒྱུན་དུ་བསམ་བཏང་དུས་སེམས་པ་ཡི་བློ་བདེ་བོ་མི་འདུག་ཅོ་ཅོ། ད་དེ་ལ་དེ་ལ་བསྡད་ཐག་ཆོད་རེད་ར། ང་ག་ས་ད་ག་རེ་ཟེར་བ་དཔེར་ན་དཔེ་མཚོན་འདྲ་ཞུ་བ་ཡིན་ན་སིམ་ལ་ནས་འདུག་སེ་གནས་སྤོས་བྱས་གཅིག་བྱས་འདུག་ལ། སློབ་གྲྭའི་སྤུ་གུ་དེ་གས་པུ་ར་གྲ་སྒྲིག་དང་མོ་ཊ་དེ་དཔེ་དེ་ཡག་བྱས། དེ་བཞིན་རྒྱལ་སྒོ་ལ་ཡར་འཛུལ་ཞིག་སྐོར་ཆོག་མ་རེད་ར། འོ་དེ་འདྲ་ཡིན་དུས་ག་ལ་མེད་ནས་སློབ་གྲྭ་གི་སྤུ་གུ་དེ་གས་དེ་པུ་ར་གྲ་སྒྲིག་དང་། ཨ་ནི་ཁ་བཏགས་སྤྲད་ཅིག་ཀེབ་ཊན་དང་པི་རིན་སི་པལ་གཉིས་ཆ་གི་ཁ་བཏགས་ཡོད། ཁ་བཏགས་ཡོད་ནས་ནི་ང་མར་འགྲོ་ཅིག་དེ་འབྲེལ་བ་དམིགས་བསལ་བཏང་གི་འདུག་དཀོན་མཆོག་དེ་སྔ་ཞིག་གི་བདེ་དོན་རབ་དང་རིམ་པ་བྱུང་སུ་གཅིག་ལ་དེ་འདྲ་ཆེ་མཐོང་བྱུང་ཡོད་མ་རེད་ཟེར་ཁོ་དམིགས་བསལ་བཏང་གི་འདུག་རེད་བ། དེ་ཡིན་དུས་ག་ལ་སོ་སོའི་ངོས་ནས་དངོས་གནས་དྲང་གནས་ཅིག་བསྡད་པའི་རིང་ལ་ནི་ལྷག་བསམ་རྣམ་དག་ངོ་བོ་དཔེ་ལས་རྒྱུན་མེད་ཀྱི་བའི་ཐོག་ནས་གནས་སྤོས་འགྲོ་ན་དཔེ་དཀའ་ལས་ད་ཡོད་རེད། ག་རེ་ཟེར་ན་མ་ནི་སྤྲིན་ཁོག་ནས་བྱས་པ་ཅིག་ནི་ཚང་མ་ཅིག་ནི་ཉན་བྱས་ནི་ཡོད་མ་རེད། ག་ག་ཡོད་མ་རེད། སྐུ་ངོ་ཉི་མ་བསམ་དཀར་ལགས་གསུང་གི་ཡ། ཚང་མ་ག་རེ་འདི་ཧ་ཡང་དང་ཚང་མ་འདི་ག་རེ་རེད། ཀྱོག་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 ཆགས་བྱས་པའི་འདི་ཀྱོག་མེད་འདི་ཡོད་མ་རེད། སྔོན་མ་སྐབས་ལ་འདི་མི་མང་པོ་འགྲོ། ད་སྔོན་མ་ཅོ་ཅོ་སྐབས་དེ་ག་རེ་ད་མི་རབས་རྒན་པ་དེ་གའི་གནས་སྤོས་འགྲོ་བའི་སྐབས་ལ་ཡ། བཟའ་ཚང་དེ་དཔེ་བཀའ་དྲིན་ཆེན་པོ་ཡིན་གྱི་རེད། ད་ག་བ་ཡིན་ན་མཉམ་དུ་བྱས་སྤུ་གུ་ལྟ་ཡ་ད་ག་རེ་ཡིན་ན་ལས་ཀ་ཆ་ཚང་ཅིག་སོ་སོའི་གི་དེ་བཟའ་ཟླ་དེ་གི་ཏག་ཏག་བྱེད་དུས་ར། རེད་རེད། ཨ་ནི་སྐུ་ངོ་རྣམ་པ་ཡང་ཕར་ཚུར་འགྲོ་དུས་ག་རེ་ཏིས་ད་ན་དོ་ལེན་བྱས་ལས་ལྷག་བྱེད་ཀྱི་ཡོད་ར། ད་དེ་དུས་སྐབས་ལ་གནས་སྟངས་དེ་དེ་འདྲ་རེད་བ་ལ། དེ་དེང་སང་ཕལ་ཆེར་ཞུས་ན་ཕལ་ཆེར་ཁ་ཧམ་པ་འདྲ་བྱེད་ཀྱི་རེད་མ་གཏོགས་ག་ཚོད་སྤྲོད་བྱེད་རེད། གནས་སྤོས་འགྲོ་ཡོད་མ་འདྲ་བ། བསགས་བསགས་ཏིམ་ཏིམ་གཅིག་བྱས་ཟེར། ག་ག་པུ་ར་བརྡབ་བརྡབ་སི་སི་བྱས་བྱས་ཡང་འགྲོ་རེད། ཡང་བེང་བེ་ལེན་སི་ཛི་རོ་རེད། ག་རེ་ཟེར་ན། ང་རང་མཉམ་པོ་འགྲོ་བ་ཡིན་ན་སྤུ་གུ་དང་སྐྱེ་དམན་ཚང་མ་ལ་འགྲོ་སོང་པུ་ར་བཏང་དགོས་རེད་བ། ད་ཡ་ག་སླེབས་སོང་ན་ཡང་བསྡད་ནས་བྱས་པ་བྱས་ནས་ཚང་མ་དེ་འདྲ་བྱས་བྱས་དཀའ་ལས་ཞེ་པོ་རེད། དེ་དུས་ག་ལ་དེ། དེང་སང་ཅོ་ཅོ་གནས་སྟངས་ཡག་པོ་ཆགས་ད། ད་ས་གནས་ཁག་གནས་སྤོས་འགྲོ་ན་ར། དེ་གའི་ཅ་ལག་དེ་དགོས་མཁོ་ཅིག་ཡོད་ར། རེད་རེད། སྤྱིར་བཏང་དགོས་མཁོ་ཅིག་བེ་སིག་དགོས་མཁོ་ཅིག་ར། དེ་གའི་ཆ་ཚང་ཞིག་ཡོད་ར། ད་དེ་གའི་ཁྱེར་འོང་མ་རེད། ད་དེང་སང་སྔོན་མ་བརྩིས་ན་བེད་ད་དཔེ་གནས་སྟངས་དཔེ་ཡག་པོ་ཆགས། གནས་སྤོས་འགྲོ་དུས་ག་རེ་ཅ་ལག་ད་ག་རེ་ད་སོ་སོའི་གི་ཐོས་པ་ནས་དགོས་མཁོ་ཡོད་ད་སོ་སོ་ཁྱེར་འོང་ཅིག་ར། གཞན་པའི་ར་ཐབ་ཚང་དང་དེ་གའི་ག་རེ་དགོས་མཁོ་ཅིག་བེ་སིག་དགོས་མཁོ་དེ་གའི་ཆ་ཚང་ཞིག་ཡོད་རེད་དེང་སང་། ད་དེ་འདྲ་བཟོ་རེད་དེ། དཔེར་ན་མེན་པར་བཟོ་རེད། གཞིས་ཆགས་བཟོ་རེད་ཡིན་ན་དཔེ་ད་དཔེ་དེ་ཅི་དཔེ་མི་སྲིད་སྐྱོ་རེད། དཔེར་ན་ང་ཚོ་ཀེམ་ཁག་ལ་ཕར་ཚུར་འགྲོ་འགྲོ་ཅིག་དེ་དུས་སྐབས་ལ་ཕ་གི་ཁང་པ་དེ་ཚོ་གཞི་ནས་གསར་པ་རྒྱག་གི་ཡོད་རེད་བ། གསར་པ་རྒྱག་ཡོང་དུས་སྐབས་ལ་ད་དེ་ག་རེ་ཟེར་རེད། ཁོ་ཚོ་དུས་རྒྱུན་གྱི་ལྟ་རྟོག་བྱེད་མཁན་ཅིག་ཡོད་རེད་བ། ཁོ་ཁ་ལག་ཟ་ཡའི་དུས་ཚོད་ལ། ང་ཚོ་ཁ་ལག་ཟ་ཡག་གི་དུས་ཚོད་གཅིག་པ་རེད་དེ། ཡང་ང་ཚོ་དེར་ཁོ་ཚོ་ལ་ལྟ་ག་འགྲོ་རེད། རེད། ཁོ་ཚོའི་ཚབ་ལ་མ་བསྡད་ན་ཨ་ནི་དེ་ལས་ཀ་བྱེད་མཁན་དང་དེ་ག་དེ་རྒྱུ་ཆ་དེ་ཚོ་ཡག་པོ་མ་བྱས་པ་བྱས་དེ་གཅིག་རེད། འོ་དེ་འདྲ་གཅིག་རེད། ད་དེ་ནས་གཟའ་ཉི་མ་དང་སྤེན་པ་དང་ནི་ཡང་གཟའ་ཉི་མ་ལ་ཡིན་པ་ནི་ཡང་བསྡད་ཡ་མ་རེད། ཡང་མཚན་ནག་ཁོ་ལ་འགྲོ་རེད་ཕ། ཀི་ལོ་མི་ཊར་15་ཙམ་ལ་དོམ་དང་དེ་འདྲ་ཡོད་རེད་ད། ད་ཐེངས་མ་གཅིག་ད་ང་ཚོ་གཅིག་གི་མཉམ་འབྲེལ་དྲུང་ཆེ་ཅིག་ཁོ་ག་ཅེ་ཅི་ཞུ་སྟེགས་ཀྱི་ཏིང་ཀ་ཅིག་བརླགས་ནས་ཟ་ཤི་ད་ཀྱི་ལ་ཆུ་ཚོད་1་ལ་ཚོད་ཁོས་ཏིང་ཀ་བཙལ་གྱི་འོ་དེ་འདྲ་ནས་ད་ཕ་གི་དགོང་དག་ཅིག་བསྡད་ནས་དེའི་སང་ཉིན་ཞོགས་ཀས་སྔ་མོ་ནས་གླ་ཆ་སྤྲད་སོ་འདྲ་དེ་འདྲ་རེད། ད་དེ་དུས་ག་ལ་ང་ཚོ་སྙིང་པོ་དོན་ཆེ་ཐེངས་མ་ཅིག་ཞེ་པོ་ན་ན་གིན་ན་གིན་ལས་ཕ་གི་འགྲོ་ཅེ། ད་དེ་དུས་ག་ལ་སེམས་ཤུགས་དེ་ལ་བལྟས་པ་ཡིན་ན་ཁོ་ན་དྲང་གནས་དཔེ་རེད་བསམ་བསམ་དྲན་གྱི་འདུག་དེང་སང་དེ་ད་ཀེམ་ཁག་ལ་འགྲོ་གཅིག་བྱས་ཅིག་ལྟ་རྟོག་བྱེད་ག་འགྲོ་གི་འདུག་དཔེ་རང་རེད་བསམ་གྱི་ཡོད་ཡ། ཡང་དེ། སྔོན་མ་རེད། སྔོན་མ་མི་རབས་འདི་གའི་སེམས་ཤུགས་ད་ཧ་ལས་པ་རེད། སེམས་ཤུགས་དངོས་གནས་དྲང་གནས་ཧ་ལས་པ་རེད། རྒྱལ་བ་ཡིད་བཞིན་ནོར་བུ་ཐུགས་རྗེ་བཀའ་དྲིན་གྱིས་ན་ཚ་ག་ག་ཡང་བྱུང་བ་མ་རེད། ལྷ་ཆོས་སྐྱོང་སྲུང་མའི་གི་བཀའ་དྲིན་ལ་བརྟེན་ནས་སྐྱེ་དམན་དང་སྤུ་གུ་ཚང་མ་ལ་ན་ཚ་སྡུག་ག་དེ་འདྲ་ག་ག་ཡང་མ་བྱུང་། ད་འདི་ཕལ་ཆེར་ཁོང་གི་ཐུགས་རྗེ་བཀའ་དྲིན་ལ་ཁོང་རང་ཉིད་ཀྱི་ཐུགས་རྗེ་བཀའ་དྲིན་བྱིན་རླབས་ལ་བརྟེན་ནས་འདི་རེད་བསམ་ཡོད། ཅོ་ཅོ་ཁྱེད་རང་སྐྱིད་པོ་བྱས། བཀྲ་ཤིས་ལོ་ལེགས་ཡོང་ཡ་དེ་ཁོང་ཚོ་གི་ ཐུགས་སྨོན་དང་བཀའ་དྲིན་དང་དེ་ཚོ། རེད། ད་ཁོང་མེད་པ་ནི་ང་ཚོར་ག་གེ་མ་རེད། ད་ག་རེ་དངོས་གནས་དྲང་གནས་ཁོང་གི་ཐུགས་རྗེ་བཀའ་དྲིན། ད་དེང་སང་ཞལ་རས་དེ་ཚོ་བྱས་ཤེས་དུས་ཁོ་མིག་གཅིག་ཏུ་ཤོར་ཡོང་དུས་མི་གཉིས་ཀྱིས་སྐྱོར་བྱས་ཅིག་བྱས་དཀོན་མཆོག་སེམས་དཔེ་སྐྱོ་བོ་རེད། ད་ད་རུང་ང་ཚོ་མི་མང་ཚང་མས་ཀྱི་ཧུར་ཐག་འབད་ཐག་ལྷག་བསམ་རྣམ་དག་ཆོལ་ཁ་ཕྱོགས་རིས་དེ་འདྲ་དེ་བཞིན་ཁྱོན་ནས་མ་བྱས་པ་ཞིག་ཡག་པོ་ཞིག་གནང་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ག་རེ་ཟེར་ན་ང་ཚོ་ཁོང་འཚོ་བཞུགས་མེད་པ་ཡིན་པ་ནི་ང་ཚོ་ག་གེ་མེད་པ་རེད་བསམ་གྱི་འདུག་ང་ནི་ང་ག་དུས་ན་ཞོགས་པ་ཡར་ལངས་ནས་དགོང་དག་མར་མ་ཉལ་བར་དུ་ལ་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་བརྟན་པར་ཤོག་ཅེས་སྨོན་ལམ་ནི་དུས་དང་རྣམ་པ་ཀུན་ཏུ་བརྒྱབ་བསྡད་ཀྱི་རེད། བརྒྱབ་པ་གཞི་བཟུང་གི་འགྲུབ་ཡོད། སི་ང་ཚོ་བརྟན་བཞུགས་དང་དེ་གས་ཕུལ་ཡོད་བྱེད་དུས་གོང་ས་མཆོག་གི་ད་དགུང་ལོ་དང་དེ་གས་བྱེད་དུས་ད་ག་རེ་ལས་བྱེད་ད་ལས་བྱེད་མ་རེད། ད་བོད་པ་སྤྱི་ཡོངས་ཚང་མ་ག་རེ་སེམས་འཚབ་དང་ད་དེ་གས་གོང་ས་མཆོག་དགུང་ལོ་དེ་གས་ཆུང་ཟིན་ཆོག་ག་བསམ་ཡས་དེ་གས་ཚོར་བ་དེ་ད་ང་ཚང་མ་ལ་སླེབས་ཀྱི་འདུག་ད་ཡིན་ནའི་ད་དེ་ཚོ་ལ་ཐབས་ཤེས་ག་ཡོད་མ་རེད། ཐབས་ཤེས་མེད་དུས་ད་ང་ཚོ་བོད་པ་སྤྱི་ཡོངས་ནས་ར་གོང་ས་མཆོག་གི་བཀའ་དབང་ཅི་སྒྲུབ་དང་གོང་ས་མཆོག་གི་ད་བོད་པ་གཅིག་ཡིན་ནའི་ར་སོ་སོའི་གི་བོད་པ་ཡིན་བསམ་པའི་གི་ག་རེ་སྤྱི་ཚོགས་ག་བ་འགྲོ་ན་སོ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 ་འགན་འཁྱེར་བྱས་སོ་སོ་སོའི་གི་ཡ་རབས་བཟང་སྤྱོད་བྱས་ཏེ་གལ་ཆེན་པོ་བདག་ཆོག་ཆོག་དེ་རེད། ག་རེ་ཟེར་ན་ང་ཚོ་དེ་འདྲ་ང་རང་ཚོ་འཚོ་བཞུགས་ཡོད་པ་དང་ང་རང་ཚོ་དེ་ངའི་རྐང་པ་ངའི་ག་རེ་ཟེར་རེད། མོ་ཊ་ཟེར་རེད། འདྲ་མི་འདྲ་ཞེ་པོ་ཞིག་18་བཤད་ཡས་ཡོད་པ་དེ་ཁོང་གི་ཐུགས་རྗེ་བཀའ་དྲིན་རེད་མ་གཏོགས་གཞན་དག་ག་གེ་མེད་པ་རེད། 1959་ལ་སྐུ་མདུན་ཚུར་ཆིབས་བསྒྱུར་མ་གནང་གོང་ལ་ད་ལྟ་ཡོད་བསྡད་པའི་རྒྱ་གར་ནང་ལ་ཡོད་བསྡད་པ་དེ་གྱད་ཕར་ཕུད་ཡག་གི་གྲ་སྒྲིག་བྱས་ཡོད་རེད། སྐུ་མདུན་ཚུར་ཆིབས་བསྒྱུར་གནང་ནས་བཙོང་ཅིང་གཞི་ནས་ད་དཔེར་གཞིས་ཆགས་ཚུགས་ས་གཞིས་ཆགས་ཚུགས་ནི་སློབ་གྲྭ་ཚུགས་ས་སློབ་གྲྭ་ཚུགས། ཁོ་རང་གི་རྩིག་རྨང་དང་སྐྱེ་མེད་ཆ་ཚང་བཏིང་བཞག་དུས་ག་ལ་ད་དེ་ན་ང་ཚོ་མི་རབས་རྒན་པ་དེ་ཚོས་དེ་མཉམ་པོར་ཕྱག་རོགས་ཞུས། དངོས་གནས་དྲང་ང་ཚོ་བཞུགས་ཤག་ཟུར་པ་ཚོ་ཡིན་པ་ཡིན་པ་ན་དངོས་གནས་དྲང་ན་དཀའ་ལས་ཤི་མ་ཤི་བརྒྱབ་ཡོད། སྐྱིད་སྡུག་དངོས་གནས་དྲང་ན་དཔེ་མི་སྲིད་སྐྱོ་བོ་རེད། ད་ག་དུས་ན་ཁོ་རང་ཚོ་སྔས་མ་འདི་གཅིག་ཟེར་དུས་ག་ལ་མགྲོན་ཁང་ནས་བ་ཕྱུགས་གསོ་བ་ནས་འདི་འདྲའི་ཅིག་གི་ནང་ལ་བསྡད་ཡོད་ཟེར་དུས་ང་ཚོ་ཡིན་པ་ན་དཔེར་ན་ང་ཐོག་མ་འདི་ག་རེ་ཟེར་དགོས་རེད། རྡ་རམ་ས་ལ་གཅིག་བྱས་ཡོད་དེ་ཤིང་ཁང་འདྲ་ཅིག་ཡོད་རེད། དེའི་ནང་ལ་བསྡད་ཡོད་རེད། ད་སློབ་གྲྭ་འདི་ཐོན་ཚར་དུས་ག་ལ་གོན་ཡས་ག་ཡོད་མ་རེད། ག་ག་ཡ་མེད་དུས་ག་ལ་ནི་མཚན་ལ་ཁོ་ལ་ཞེ་པོ་ཆགས་ཡོང་གི་རེད། པ་ཕ་ཡ་ག་ཊི་སི་ཝི་ལ་ཀུ་ལི་རྒྱུག་བསྡད་ཡོད་རེད། ནི་ཡ་ག་འགྲོ་ཅིག་ཅིག་སྐུ་ཅིག་གདན་འདྲ་ཅིག་ཡོད་པའི་ཅིག་རེད། བོག་རས་གཉིས་ལ་རྩྭ་རྒྱང་ཅིག་ཅིག་སྤྲད་སོང་རེད་བ། བོག་རས་ཅིག་བཏིང་། བོག་རས་འདི་སྒང་ལ་ནི་ཀ་པ་ལི་ཀ་ཉལ་བསྡད་ཀྱི་རེད། མཚན་ལ་དེ་འདྲས་རེད་གནས་སྟངས་རེད། ཨོ་དེ་འདྲས་སོ་རེད། དེ་གནས་སྟངས་མང་པོ་སྐྱོ་བོ་ཅིག་གི་ནང་ལ་ང་ཚོ་བས་དེ་ཅིག་བྱས་དུས་དཀའ་ལས་བརྒྱབ་ཡོད་དེ་དངོས་གནས་དྲང་གནས་རྒྱལ་བ་ཡིད་བཞིན་ནོར་བུ་བཀའ་བཞིན་ཅི་སྒྲུབ་བྱས་བྱས་ཅིག་བྱས་པ་རེད། དེ་ཡིན་དུས་ག་ལ་ང་ཚོ་ཚང་མ་སུ་ཡིན་པ་ཡིན་ན་ག་རེ་བྱས་སྤྱི་འཐུས་ཡིན་ན་རེད། ག་རེ་ཡིན་ན་རེད། ལས་བྱེད་ཡིན་ན་ཚང་མ་ཧ་རུ་བ་རུ་བྱས་བྱས་དངོས་གནས་དེ་འདྲ་ཁོང་གི་བཀའ་མ་བཅག་བྱས་བྱས་དངོས་གནས་རེད། ཁོང་སྐུ་ཚེ་འཚོ་བཞུགས་དགོས་ཀྱི་ཡོད་ན་ང་ཚོ་ཚང་མ་ཆིག་སྒྲིལ་བྱེད་དགོས་ཀྱི་རེད། ནང་གི་མཐུན་ལམ་ཡག་པོ་བྱེད་དགོས་ཀྱི་རེད། ངའི་ཁ་དང་ཁོའི་སྣ་ཟེར་བྱས་བྱས་བཤད་ཀྱི་དུས་ཚོད་རྩ་བ་ཉིད་ནས་ཡོད་མ་རེད། གལ་སྲིད་བཤད་དགོས་ཀྱི་ཡོད་ན་ལ་ཕར་རྒྱབ་ལ་འགྲོ་བ་རེད་མ་གཏོགས་ཚུར་རྒྱབ་ལ་ང་ཚོ་གཅིག་གིས་གཅིག་ལ་ཁ་རྡུང་བཏང་བསྡད་པ་ཡིན་ན་རྩ་བ་ཉིད་ནས་ཕན་ཡ་མ་རེད། ད་དེ་ནས་ང་ཚོ་གྲོས་ཚོགས་དང་དེ་གྱད་དེ་ཚོ་ཚོགས་གཅིག་བྱེད་དུས་ག་ལ་སྐད་ཆ་དེ་འདྲ་འདྲ་མི་འདྲ་མང་པོ་གོ་འོང་གི་འདུག་དེ་དུས་གོ་དུས་ག་ལ་སྙིང་ཚ་བོ་རྒྱག་ཡིན། དངོས་གནས་དྲང་ཁོང་དེ་འདྲས་ཀྱི་གཅིག་གི་བཟོ་འདྲ་དེ་འདྲས་རྒྱལ་བ་ཡིད་བཞིན་ནོར་བུ་གསན་པ་ཡིན་ན་ད་དཔེ་མི་སྲིད་སྡུག་ཅག་ཆགས་ཀྱི་རེད། ཨ་ཙི་ད་གང་དྲག་སེམས་བཟང་རེད་དྲན་བསྡད་ཀྱི་འདུག་ད་བྱས་ན་ཇི་ལྟར་བྱེད་ཡ་ག་ཡ་མ་རག་མི་སོ་སོ་རང་དབང་ཡོད་རེད། ག་རེ་བཤད་ན་སོ་སོའི་གུས་ཤིག་རེད། བྱས་ན་ཏོག་ཙམ་ཅིག་གི་ད་དངོས་གནས་དྲང་གནས་གཟབ་གཟབ་བྱེད་དགོས་ཡ་དུས་ཚོད་ཅིག་དངོས་གནས་དྲང་གནས་སླེབས་ཤག་བསམ་གྱི་འདུག་ག་རེ་ཟེར་ན་རང་སྣང་གང་དྲན་བྱས་དཔེར་ན་ཕད་གོག་ནང་ལ་ར་གོག་བླུགས་པའི་བཟོ་འདྲ་དེ་འདྲ་བྱས་བསྡད་པ་ཡིན་ན་དཀོན་མཆོག་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། ད་དེ་ནི་ཁོང་གི་སྐུ་ཚེ་ལ་ཅིག་བར་ཆད་ཅིག་བྱུང་བ་ཡིན་པ་ནི་ང་ཚོ་ད་དཔེར་གོག་ལ་ཐ་ལ་པུར་པུར་ཡག་གི་དུས་ཚོད་སླེབས་པ་རེད། དེ་ཡིན་དུས་ག་ལ་ཚང་མས་ཀྱི་གཟབ་གཟབ་སིག་སིག་རྒན་གཞོན་གཞུང་གི་ཞབས་ཕྱི་ཡིན་པ་ན་སྤྱི་འཐུས་ཡིན་ན་སུ་ཡིན་པ་ཡིན་ན་ཚང་མས་སྐུ་ཅིག་ཐུགས་ཅིག་གཟིགས་རྦད་དེ་གཟབ་གཟབ་སིག་སིག་གནང་བྱས་ནང་ཁུལ་མཐུན་ལམ་རྡོག་རྩ་གཅིག་སྒྲིལ་གནང་རོགས་གནང་ཟེར་བྱས་ངས་བརྒྱུད་ལམ་དེ་བརྒྱུད་ནས་ཞུ་ཡ་ཡིན། ཚང་མས་ཀྱི་གསན་ཡག་པོ་ཞིག་གསན་རོགས་གནང་། དངོས་གནས་དྲང་གནས་ང་ཚོ་གི་དཀའ་ལས་བརྒྱབ་པ་དེ་ཆུད་ཟོས་མ་འགྲོ་བ་ཅིག་རྒྱལ་བ་ཡིད་བཞིན་ནོར་བུ་ད་ལྟ་བར་དུ་ལ་རྩིག་རྨང་བཏིང་སྟེ་བཞག་པ་དེ་དངོས་གནས་དྲང་གནས་འཕྲོ་བརླག་མ་འགྲོ་བ་ཅིག་ལ་ཚང་མས་ཀྱི་གཟབ་གཟབ་སིག་སིག་གནང་རོགས་གནང་ཞེས་ཆིག་སྒྲིལ་བྱེད་རོགས་གྱིས་ཟེར། ནང་གི་མཐུན་ལམ་རྡོག་རྩ་གཅིག་སྒྲིལ་བྱེད་རོགས་གྱིས། ངའི་ཁ་དང་ངའི་སྣ་ཟེར་བཤད་ཡས་ཀྱི་དུས་ཚོད་རྩ་བ་ཉིད་ནས་མ་རེད། དབུས་མ་དང་རང་བཙན་གྱི་རྩོད་ཡས་ཀྱི་དུས་ཚོད་རྩ་བ་ཉིད་ནས་མ་རེད། གལ་སྲིད་བཤད་དགོས་ཀྱི་ན་ལ་ཕར་རྒྱབ་ལ་བཤད་དགོས་རེད་མ་རེད། ཚུར་རྒྱབ་ལ་ང་རང་ཚོ་གཅིག་གིས་གཅིག་ལ་དེ་བཤད་བསྡད་པ་ཡིན་ན་རྩ་བ་ཉིད་འགྲིག་གི་ཡོད་མ་རེད། དེ་ཡིན་དུས་ག་ལ་ཚང་མས་གཟབ་གཟབ་སིག་སིག་བྱེད་རོགས་གྱིས་ཟེར་ངས་བརྒྱུད་ལམ་འདི་བརྒྱུད་ནས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་གནང་། ད་ཆོས་ད་རང་བཞག་ར། རེད། ཡང་རིང་པོ་རིང་པོ་ཆགས་སོང་ན་ར། རེད་རེད། ཡང་འདི་རེད། ཡིན་མ་རེད། ཅོ་ཅོ་ཐུགས་རྗེ་གནང་། ཡ། ཅོ་ཅོ་ལོ་རྒྱུས་འདི་གས་ང་ནམ་རྒྱུན་ནས་ང་ཚོ་ སྐད་ཆ་བཤད་དགོས་རེད། ཅོ་ཅོ་དེ་གཞུང་ཞབས་ད་ང་ཚོའི་ཨ་མ་དང་པཱ་ལགས་སྔོན་ཆད་ཚང་མ་ནས་གཞུང་ཞབས་དེ་ཐེངས་མ་དང་པོ་ཆགས་ཀྱི་ཡོད་ར། ཅོ་ཅོ་ད་དེ་ཕྱིས་སུ་ད་ང་ཚོ་ནང་ནས་མང་པོ་ཡོད་ར། ཨ་ནི་ད་གནས་ཚུལ་ཚང་མ་ཅིག་གོ་དུས་ར། མི་རབས་རྒན་པ་ཁ་ཅིག་གནས་ཚུལ་གོ་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ད་ང་ཚོའི་གི་ལོ་ཚད་འགྲོ་ཡིན་ན་ར། དེ་འགྲོ་ཚིག་ཡོད། མི་རབས་རྒན་པ་དང་གཞོན་པ་བར་ལ་མཐུད་རྒྱག་མཁན་ཅིག་ཡོད་ར། ད་ལོ་50་ནང་སླེབས་བསྡད་མཁན་ཅིག་ཡོད་ར། ག་རེ། late40s་དང་། early60s། ཨ་ནི་50s་ནང་ལ་ཡོད་ཅེས་ཅིག་ཡོད་ར། ཨ་ནི་འདི་གས་ཚང་མ་ད་མི་རབས་རྒན་པ་དང་གཞོན་པ་བར་ལ་མཐུད་རྒྱག་མཁན་འགྲོ་ཚིག་ཡོད། ད་དེ་ཡིན་དུས་ང་ཚོའི་གི་ལོ་ཚད་ཅིག་ཡོད་ར། འདི་གས་དམིགས་བསལ་འགན་འཁྱེར་དགོས་ཡ་ཅིག་ད་དུས་ཚོད་ཅིག་རེད་ཤག་འགྲོ་སེམས་པ་དྲན་གྱི་ཡོད། རེད་རེད། འོ་རེད་ཤག་ད་ཐུགས་རྗེ་གནང་ཅོ་ཅོ། ཡ་ཡ། ཨ་ཅོ་ཅོ།